ཡ། བཀྲ་ཤིས་བདེ་ལེགས། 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 Das geht nicht mal. Das geht nicht mal, wenn man will. Das ist schon Tashi. Tashi ག་རེ། X Tashi, X Tashi གི་གཞས། གཞས་ཡག་པོ་འདུག་དང་། Sorry, what is this? No, just think. Just yeah. Yeah. Oh no. Und Detect. Ah, ja, Entschuldigung. Gehst zurück. Und so. Und so. Und Text. Markierung. Hier. Das ist nicht gekommen. Komisch. Ja, du kannst gleich teilen. Teilen? Ja. Nein. Ja. Ja. Ciao. Und dann so. Und dann, wo bist du? Auf Facebook? Ja, jetzt teilen wir auf Facebook. Ja. Gut. Ja. So, wir können das dann noch nachlesen. བཀྲ་ཤིས་བདེ་ལེགས། Geht das? Tschüss. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། སྐུ་ཁམས་བཟང་། ས་གནས་Vienna City, Austria ནས་ཐུགས་སུ་མི་འདུག་ནས། ད་ད་ལྟ་evening, afternoon ཉིན་གུང་རྒྱབ་ཀྱི་ཆུ་ཚོད་4་དང་སྐར་མ་51་རེད་ཤག་ཨ་ནི་རྒྱ་གར་ནས་ཚུར་སླེབས་ནས་ཉི་མ་གསུམ་གུང་སེང་ལྷོད་ལྷོད་ཕྱིན་ཡོད་པ། སང་ཉིན་ནས་ཡར་འགོ་ཚུགས་ཡིན། བྱས་ཙང་ཡང་ད་རིང་ལྷོད་ལྷོད་ཕྱིན་ནས་ཐུང་ཐུང་ཅིག་ཡོང་དགོས་བསམ་སོང་། ཨ་ནི་ཡོང་དགོས་ཀྱི་རྒྱུ་མཚན་དེ་རྒྱ་གར་ལ་ཉི་མ་26་ཞིག་བསྡད་པའི་རིང་ལ། ཉི་མ་26་བསྡད་པའི་རིང་ལ་ང་རང་གི་ཉམས་མྱོང་འདྲ་བོ་ཅིག་ཏོག་ཙམ་ཤེས་འདོད་བྱུང་སོང་། ཨ་ནི་མི་མང་པོ་ཅིག་ལ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཞུ་གི་གོ་སྐབས་ཅིག་ལེན་གྱི་ཡོད་ཞུ་ཡ། ཨ་ནི་དང་པོ་ཉིད་ལ་ང་ཚོ་ཅིག་མིག་སྟོན་ཡ་དེ་འདི་ཡིན། བུ་མོ་གི་ཕྱུ་པ་འདི་མིག་སྟོན་དུ་བྱུང་སོང་། ཕྱུ་པ་འདི་དངོས་གནས་ཧ་ལས་པའི་གི་ཡག་པོ་འདུག་ཞུ་ཡ། སྐོར་ར་ཅིག་རྒྱབ་ད། ཁམས་པའི་ཕྱུ་པ། ཨེ་ཡ། འདི་ཞིག་ཅང་ནི་རེད། བྱིས་པ་སླེབས་ཀྱི་འདུག་ཡང་འདི་ག་ནས་ཉོས་ཡིན་ཟེར། ཨ་ནི་དྲི་བ་དེ་འདྲའི་ངོ་དེབ་ནང་ལ་ཅིག་པར་གྱི་བར་ལ་དྲི་བ་དེ་ཚོ་མཐོང་སོང་། བྱས་ཙང་ཚང་མ་ལ་མཉམ་དུ་བྱས་ནས་དེ་ཉོ་ས་དེ། འདིར་གཞིས་ཆགས་ནས་རེད་ཟེར། འདིར་གཞིས་ཆགས་ནས་ཚོང་ཁང་སྐད་གྲགས་ཚ་བོ་ར། ཨ་ནི་སོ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 ་རང་གི་ཅ་ལག་དེ་ཚོ་འཛེམ་མི་ཡག་ཨ་ནི་བཙོང་ཡས་ལ་རེད་བ། སྤྱིར་བཏང་ནས་ཨོ་ཌར་སྤྲད་ཡ་དེ་སྔོན་མ་ཡིན་ན། ཡིན་ནའི་དེང་སང་ཨོ་ཌར་སྤྲད་ཡ་དེ་མཚམས་བཞག་བཞག་ཁ་ཆེ་ན་ན། ཁོ་རྣམ་པ་ལ་ཅིག་ཨོ་ཌར་སྤྲད་མཁན་མང་པོ་བྱུང་། ཨ་ནི་འདི་བཟོ་ཡ་ལ་དུས་ཚོད་འགོར་འགོར་ར། བྱས་ཙང་ཕྱུ་པ་ཕ་གི་ལ་རྐང་རེ་གཉིས་ཀྱི་དུས་སྐྱོ་དེ་ཨ་ནི་ཟིན་ནི་དོ་ན་ཤར་ཤར་མགྱོགས་པོ་མགྱོགས་པོ་ཟིན་ན་ཡག་པོ་འདུག་ཨ། བྱས་ཙང་རྒྱ་གར་ནས་ཅིག་ནམ་རྒྱུན་མཉམ་པོ་འགྲོ་ཡོང་དེ་ཁྱེད་མཉམ་ལ་ཅིག་ཞེ་དྲག་བསམ་བློ་ཞེ་དྲག་བཏང་བ་མེད་པ་བྱས་པ། ད་ད་ལྟ་དེ་ལ་བུ་མོ་ལ་དགོས་ཡ་གི་ཕྱུ་པ་ཏག་ཏག་ཅིག་རག་སོང་ར། དེ་ཡག་ཤོས་དེ་འདི་རེད་ཤག་འདི། ག་ལབ་དགོས་རེད། ནང་ལོགས་ལ་སྤུ་འདུག་ཨ། སྤུ་འདུག་ཨ། ཡང་འདི་དགུན་ཁ་ལ་དཔེ་ཡག་པོ་འདུག་ཨ། ཨ་ནི་ཅིག་དངོས་གནས་ཀྱི་འཚོ་བ་ལོགས་ཀ་དང་ཅིག་རེད་ཤག་སྤྱིར་བཏང་ནས་ད་ང་ཚོ་དེ་རྒྱལ་ཁབ་ནང་ལོགས་ལ་ནང་ཚང་མ་ལ་སོ་སོ་སོ་གི་ནང་ཧའི་ཙུང་ལ་རེད། ཧའི་ཙུང་ལ་ན་ཧི་ཏིང་ར་ཚ་ལུ་པགས་པོ་རེད། དེ་ནས་ཕྱུ་པ་དེ་གྱོན་ར་ཡང་དགུན་ཁ་ལ་ཕྱུ་པ་དེ་འདྲའི་སྐྱིད་པོ་གྱོན་ར་སྐྱིད་པོ་ཞིག་འདུག་ལབ་ར། ཨ་ནི་ཁྱེད་ནས་ཕྱུ་པ་དེ་ག་འདྲས་འདུག་ལབ། ངའི་ཚང་མ་ཕྱུ་པ་ལ་འདི་དགའ་ཤོས་ཡོད། ལམ་གང་ཞིག་དྲོན་པོ་འདུག་དྲོན་པོ་འདུག་ང་ཨེ་འདྲ་ཕྱུ་ལ་འགྲོ་ཡིན། ཨ་ནི་ཚང་མ་ནང་ཨོ་འདི་གྱོན་ན་རེད། ཨ་ནི་མ་ཊི་རི་ཡལ་དཔེ་ཡག་འདུག་ལ། རྒྱུ་ཆ། རྒྱུ་ཆ་ཡག་པོ་འདུག་འདི་ཨ་མ་འདི་ནས་ཁྱི་ལས། འདི་གཞིས་ཆགས་ནས་ཁྱི་ལས་སོང་། གཞིས་ཆགས་ནས་བྱས། ཨ་ནི་སྐད་གྲགས། འདི་འདུག་སྐད་གྲགས། སྐད་གྲགས། སྐད་གྲགས། ཨ་ནི་དེ་དགུན་ཤོག་དགུན་ཤོག་ཡག་པོ་དང་། ད་ད་རིང་ད་རིན་ཆེན་པད་མ་ཁམས་པའི་བུ་མོ་འདྲ་བོ་ཅིག་མཐོང་གི་འདུག་ད། ལའོ། ད་ད་རིང་ཞུ་ཡ་དེ་དེ་ཡིན། ཚེས་25ལ་རྒྱ་གར་ལ་སླེབས། ཨ་ནི་དེ་ནས་དངོས་གནས་ཧ་ལས་པའི་གི་སྐྱིད་པོ་བྱུང་སོང་ཞུ་ཡ་ཡིན་ལ། ཨ་ནི་འདི་ག་ལ་ང་ཚོ་ད་རིང་ཡང་ཅིག་དགོང་དག་ཁ་ལག་ཟ་རན་གོ་རེད། ག་ལེ་ག་ལེ་སོང་ཙང་མགྱོགས་པོ་མགྱོགས་པོ་མོག་མོག་ཡས་བཟོས་ཡིན་པ། ཤི་པ་དུས་ཚོད་རྐྱེན་གྱིས་དཔེ་ཁག་པོ་ཅིག་ཆགས་འདུག་ཞུ་ཡ་ཡིན་ལ། མོག་མོག་པགས་ནི་ངས་ཁུ་ཆུ་མ་གིས་བརྫིས་སོང་། ཨ་ནི་ང་ཚོའི་གི་དགའ་ཤོས་ཀྱི་ཨ་ལུ་མོག་མོག་ར། རྒྱ་གར་ལ་ད་ལྟ་ཉིན་མང་པོ་བསྡད་ནས་བུ་མོ་མཉམ་དུ་ཡོང་མ་རེད། བྱས་ཙང་ཨ་ལུ་མོག་མོག་རྐང་འཐུང་བྱས་ཚད་ཁ་འགྲོ་ཐུབ་མ་སོང་ཞུ་ཡིན་པ། གཞན་པ་ཡང་ཨ་ལུ་མོག་མོག་ཚད་ནི་མ་ར་ཡིན་ཞུ་ཡ། རྒྱ་གར་ལ་ཁ་ཚིག་ཡ་ན་འགྲོ་དུས་ཙམ་པ་ལ་བུ་མོ་ཡི་ཟག་སོང་སྦྱིན་བདག་དགོན་པ་ན་ཨ་ལུ་བའི་དཀའ་ངལ་འཕྲད་སོང་བ། ནི་མ་བྱུང་ཀ་ཅི་ལ་གང་ཅག་ལ་ཚད་རེད། ཟ་ཁང་ཡོད་ཚད་ཚང་མ་ལ་ཚད་ནི་ཨ་ལུ་མོག་མོག་ར་ཡོང་བ། ཨ་ནི་སྟབས་ཡག་ནི་ལྡི་ལི་ནས་མར་སྐོར་སྐྱོད་ལ་འགྲོ་དུས་ཨ་ནི་རྒན་ལགས་རྣམ་པ་དང་ནི་ཅིག་བོད་ག་ཡ་ལ་ཚོང་ཁང་རྒྱ་གར་གྱི་ཚོང་ཁང་ཅིག་ལ་ཨ་ལུ་མོག་མོག་ཞིམ་པོ་ཅིག་རག་བྱས། ཨ་ནི་དཔེ་སྐྱིད་པོ་བྱུང་ས་རིན་ཆེན་ཨ་ལུ་མོག་མོག་དགའ་པོ་ཡོད། དཔེ་དགའ་པོ་ཡོད། དེ་ལ་ཨ་ལུ་མོག་མོག་དགའ་པོ་ཡོད། ཨོ། རྒན་ལགས་ཀྱིས་ཨ་ལུ་མོག་མོག་དཔེ་ཡག་པོ་བཟོས་སོང་། ཐུགས་རྗེ་ཆེ་གནང་ཞུ་ཡིན་ལ། ལའོ། བྱས་ཙང་ད་རིང་ཡང་བུ་མོ་གིས་ཨ་ལུ་མོག་མོག་བཟོས་ཀྱི་ཡིན་ལབ་སོང་། ཨ་ནི་ཨ་ལུ་མོག་མོག་བཟོ་ཡ་ལ་མོག་ཅོ་ལབ་ཀྱི་རེད་བ། མོག་མོག་སི་ཊི་མར། དེ་སི་ཊི་མར་དེ་ང་ཚོ་རྒྱ་གར་ནས། ང་རྒྱ་གར་ནས་འཁྱེར་ཡོང་ཡིན་ཞུ་ཡིན་པ། བྱས་ཙང་ཨ་ལུ་མོག་མོག་མོག་ཅོ་ཡ་ཡི་སིང་ཚོ་ཞིག་མིག་གཏོང་ར། དེ་བས་དང་ནི་ཁོ་རང་དེ། དེ། ཧ་ལས་པའི་ཡག་པོ། མོག་ཅོ་དཔེ་ཡག་པོ་ཅིག་རག་སོང་། ཨ་ནི། དེ། ཆེན་པོ་ཆེན་པོ། དངོས་གནས་ཁོ་རང་ཏིག་ཏག་ཅིག་རག་སོང་ར། ཨ་ནི་དེ་ལ་ཞོགས་པ་མོག་མོག་བཟོས་ཡིན་ར། ད་རྒྱ་གར་ལ་དང་པོ་ག་དུས་སླེབས་ངེས་ཡང་སེ་ར་བྱེས་ཀྱི་མགྲོན་ཁང་ར། མགྲོན་ཁང་གི་ད་ཚོང་མགྲོན་ཁང་ཡིན་མདོག་ཁ་པོ་ཁམ་པ་ཏེ་པོ་བདེ་པོ་རྒན་ལགས་རྣམ་པ་ད་སྤུས་དག་དུ་ཨ་ནི་སེ་ཀ་རེད་དོ། ཨ་ནི་ཁ་ལ་སེམས་པ་ལྷོད་ལྷོད་བྱས་ནས་བསྡད་དེ་བྱས་ནས་སེ་ར་བྱེས་ཀྱི་མགྲོན་ཁང་ཟ་བ་དེ་ལ་དེ་རང་དེ་ལ་དགའ་བྱུང་ཞེས་པ། ཨ་ནི་དེའི་རྗེས་ནས་ ད་ད་ལྟ་བསམ་བློ་ཡག་པོ་བཏང་དུས་ས་ཆ་མ་འདྲ་མ་འདྲ་ལ་སླེབས་དུས་ཙམ་པ་ལ་ཏོག་ཙམ་ཅིག་མགོ་འཐོམ་མཁན་ཙམ་ཅིག་བྱེད་ཀྱི་འདུག་ག། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་ཞོགས་ཀས་ཡར་ལངས་དུས་ཙམ་པ་ལ་ང་རང་ས་གནས་ག་པ་ལ་ཡོད་ཧ་མ་གོ་ནས་སུ་མིག་འདུག་སེ་བཏང་བ་ག་པ་ལ་ཡོད་ན་ས་གནས་ཀྱི་དང་པོ་ཉིད་ལ་ཨོ་སི་ཀྲེ་ལི་ཡ་ཚུར་ལོག་རྒྱུ་དེ་ང་རང་དྲན་པ་བརྗེད་རྒྱུ་འདྲ་བོ་ཅིག་རེད་ཤག། ཨ་ནི་ཨོ་སི་ཀྲེ་ལི་ཡ་ཚུར་འབྱོར་བ་ཧ་གོ་བ་ཡིན་ནའི་ཡང་རུམ་ག་པ་ལ་ཉལ་རྒྱུ་ལས་ཀའི་གི་ང་རང་ནང་ལ་ཡོད་ན་ཡང་ན་སི་ཊི་གི་ང་རང་ཚོ་གི་ནང་ལ་ཡོད་ན་ཉལ་ཡིན་ཡང་ན་སི་ཊི་གི་བུ་རྒན་པ་གི་ནང་ལ་ཡོད་ན་འདུག་སེ་ཁོ་ར་བེག་ཁོ་ར་འཁྲུག་བསྡད་ཀྱི་འདུག་ཨ། ད་ཏོག་ཙམ་ཅིག་གོ་རེ་ཡིན་ས་ང་འདི་ཐོན་དུས་ར་ང་ཁ་ཅིག་ལ་རྒྱ་གར་གནམ་གཤིས་དྲོན་པོ་ནས་སླེབས་དང་དེ་ལ་ཡོད་ཡུལ་གྲང་མོ་འདུག་ར་ཁ་ཅིག་ཡོད་ནས་དཔེ་འཁྱག་འདུག་ར་འདི་འདྲ་བྱས་ནས་ཞྭ་མོ་གྱོན་བསྡད་ཡོད། ད་ངེད་ཀྱི་ད་ལྟ་བ་ལན་གྱོན་ཡ་འདི་Tibetan Cancer Society རྒྱ་གར་ཧོན་ཏི་གི་སྟོན་བཞག་པའི་གི་བ་ལན་དེ་ཞུས་ཡིན་པ། བྱས་ཙང་Tibetan Cancer Society གི་ཅིག་མ་འདྲ་མ་འདྲ་སྟོན་གྱི་འདུག་ཨ། འདི་ལྟར་བཞིན་འདི་དཔེ་ཡག་པོ་འདུག་ཞུས་ཡིན། རྒྱབ་སྐྱོར་ཁ་ཅིག་འདུག་ཡོད་ཞུས་ཡིན་པ། ཨ་ནི་དེ་ནས་ད་ང་ད་ལྟ་ལབ་དགོས་དེ་ང་ཚོ་མི་ཚོ་སུ་བྱེད་ཁ་ཅིག་མི་ནག་ཅན་ཅིག་མི་གཅིག་ཅན་ཅིག་གི་དགོངས་ཁ་སྤྲད། ཁ་ཆེ་རེད། ད་ཡང་ཆ་ལུགས་ཅིག་བཟོས་དགོས་ར། ད་ལྟ་དགུན་ཁ་དགུན་ཁ་མེད་ཨ་མ་ཆ་ལུགས་ཅ་ནང་ཞིག་བཟོས་ན་མ་གཏོགས་ཡང་ཆ་ལུགས་ཅ་ཅིག་སྤུ་གུ་ནང་ལ་ཡོད་དུས་ང་ཚོ་མཉམ་དུ་ཡོད་དུས་ཆ་ལུགས་ཅ་མ་བཟོས་ན་ལས་ཀ་ཡོད་ས་གི་ས་གནས་ལ་དཀའ་ལས་འཕྲད་ཀྱི་འདུག་ཨ། བཟོ་ཡས་ཀྱི་དུས་ཚོད་འདྲ་བོ་ཅིག་རག་མི་འདུག་ར། འོ་འདི་གི་ཅིག་གདོང་མ་དེ་ཁྱེར་ལས་མི་དཔེ་ཡག་པོ་བྱུང་སོང་ཞེས་པ། ད་རྒྱ་གར་ནང་ལོགས་ལ་བསྡད་ས་གི་ད་ལྟ་བི་རི་གཞིས་ཆགས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་དེ་ལ་བསྡད་ས་དེ་ད་ལྟ་བླ་བྲང་གཅིག་གི་མགྲོན་ཁང་ལ་རེད་ཞུས་པ། བླ་བྲང་གི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དགོན་པ་ཡོད་པ་མེད་གི་འདིར་ལ་ཅོན་ཏ་ར་ལ་འདི་གི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་མགྲོན་ཁང་འདིར་གཞིས་ཆགས་ལ་ཡོད། དེ་ལ་ང་ཚོ་བསྡད་ཡིན་པ་འདི་སྤུས་དག་འདུག་ཞུས་པ། ཧ་ལས་པའི་གི་ནང་རུམ་དེ་ཚོ་ཆེན་པོ་བྱས། ཨ་ནི་དེའི་སྒང་ལ་ང་རང་ལ་དགའ་ཡས་ཀྱི་ཏག་ཏག་འདུག་ད་ཆུ་སྐོལ་ས་དེ་ཡག་པོ་འདུག་བཱཐ་རུམ་དང་ཚང་མ་སྤུས་དག་འདུག་དམིགས་བསལ་གྱི་ཉལ་ཆས་དེ་ཧ་ལས་པའི་ཡག་པོ་འདུག་ཞུ་ཡས་ཡིན། ཉལ་ཆས་ག་ཚོད་དགོས་དགོས་བྱས་དབྱར་ཁ་ལ་དགོས་དབྱར་ཁ་དགུན་ཁ་ལ་དགོས་དགུན་ཁ་ལ་ནི་ཧ་ལས་པའི་གི་ཡག་པོ་འདུག་ཟེར། འོ་འདི་གི་ད་ལྟ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་བླ་བྲང་གི་མགྲོན་ཁང་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་བིག་ལ་འགྲོ་ན་ཐོ་རང་ལ་ཞུ་ནས་འདི་ཡ་རེད་ཤག་གཞན་པ་གི་མགྲོན་ཁང་ཐོག་ལ་ངས་བཤད་ཐུབ་མ་རེད། ག་ཚོད་བཤད་པ་ལ་སོ་སོ་འགྲོ་མ་མྱོང་ན་ངེད་ཀྱི་ཡག་སྡུག་དང་དགའ་སོང་དང་མ་སོང་དེ་གི་བཤད་ཀྱི་ཨ་ནི་ད་ག་བཤད་དགོས་ན་ཡག་མི་འདུག་ཨ། བྱས་ཙང་ང་རང་བསྡད་ས་དེ་དཔེ་ཡག་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡིན། རྡ་རམ་ས་ལ་ལ་ནི་ང་རང་གི་ག་དུས་ཡིན་ནའི་བསྡད་ས་ཨོམ་ཟ་ཁང་ཡོད། ད་ཅོག་གི་འཁྲིས་ལ་ཨོམ་ཟ་ཁང་ཨོམ་རེ་སི་ཊོ་རན་ཊི་ཨོམ་ཧོ་ཊེལ། ད་ག་རང་ལ་དེ་མགྲོན་ཁང་ནང་བསྡད་ཡིན། ཐུགས་རྗེ་ཆེ་ཞུ་ཡིན་ར། ད་དེ་ནས་མ་རྡོ་རྗེ་གདན་ལ་བསྡད་ས་དེ་རྣམ་པ་ཚོས་ཀྱི་མཐུན་འགྱུར་འདི་རེད། མ་ཧཱ་ཡ་ན། མ་ཧཱ་བོ་དྷི་མ་རེད་དགོངས་དག་མ་ཧཱ་ཡ་ན། མ་ཧཱ་ཡ་ན་གི་མགྲོན་ཁང་ལ་བསྡད་ཡིན། དེ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡིན་ར། འདི་མགྲོན་ཁང་དངོས་གནས་སྤུས་དག་ཅིག་འདུག་ཆེན་པོ་འདུག་ད་མ་ཡོང་ཡས་གཅིག་པོ་ཅིག་ད་ཊེ་ལི་བི་ཤན་གཟུགས་མཐོང་རླུང་འཕྲིན་ཡོད་ར། དེ་ལ་ནི་ཀར་དེ་ཚོ་སོང་དེ་འདྲས་ཀྱི་སྐད་ཆ་ཐོག་ནས་གཟུགས་མཐོང་རླུང་འཕྲིན་དེ་བེད་སྤྱོད་གང་ག་ཅིག་ཅིག་བྱས་ཨ་ནི་སོ། ཨ་ནི་གཞན་པ་དཔེ་ཡག་པོ་བྱུང་སོང་ཞུ་ཡས་ར། དེ་ནས་མ་ལྷོ་ཕྱོགས་ལ་འགྲོ་ནི་ཨ་ནི་མོན་གྷོ་ལ་འགྲོ་དུས་ཙམ་པ་ལ་ཨ་ནི་བསྡད་ས་དེ་ད་ལྟ་བློ་གསལ་གླིང་གི་མགྲོན་ཁང་གསར་པ་བྱས་ར། འོ་འདི་ལ་བསྡད་ནས་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡིན། འབྲས་སྤུངས་སྒོ་མང་གི་མགྲོན་ཁང་དེ་ལ་ངེད་ཀྱིས་འགྲོ་དགོས་བསམ་སོང་། སྔོན་མ་ལོ་དེ་དེ་ལ་ང་ཚོ་གིས་ཅིག་བི་ཌིའོ་ཅིག་བཟོས་བཞག་ཡོད་སྒོ་མང་གི་ཐོག་ལ། བི་ཌིའོ་ཅིག་མགྲོན་ཁང་ཧ་ལས་པའི་གི་ཡག་པོ་ཡོད་རེད། ཕ་གི་ལ་དམིགས་བསལ་གྱི་ཐབ་ཚང་ཡོད་པ་དང་ནང་མི་དེ་ཚོ་འགྲོ་མཁན་ཚོ་ལ་ཐབ་ཚང་དང་དེ་ཚོ་ཅིག་དཔེ་ཡག་པོ་འདུག་ད། ཨ་ནི་ཁོར་ཡུག་དེ་དཔེ་ཡག་པོ་འདུག་ཕྱི་ལོགས་ག་པར་ལྟ་བ་ཡིན་ནའི་ཅིག་ཁོ་ཁོ་ནཊ་གི་ཤིང་སྡོང་དང་ཨ་ནི་འོག་ལ་སུ་མིང་པུལ་ཡོད་རྒྱུ་དང་ཨ་ནི་ཧོལ་ཆེན་པོ་བྱས་ཡིན་ནའི་རི་སེབ་ཤན་དེ་སྤུས་དག་འདུག་དེ་ལ་ཊེ་ལི་བི་ཤན་ཞེས་ལྟད་མོ་ར་ཅིག་ལྟ་སྤུས་དག་འདུག་ང་ཚོ་འགྲོ་ཡིན་པ་འབྲས་སྤུངས་སྒོ་མང་ལ། ཡིན་ནའི་ད་ལྟའི་དེ་ལ་བློ་གསལ་གླིང་གི་མགྲོན་ཁང་གསར་པ་ཅིག་བརྒྱབ་འདུག་སོང་བ། དེ་ལ་ཤར་རྒྱག་འགྲོ་ཡིན། དེ་སྤུས་དག་འདུག་ཐུགས་རྗེ་ཆེ་ཞུ་ཡ་ར། དེ་ནས་བེ་ལ་ཀུ་པི་ལ་ཨ་ནི་ང་ཚོ་ང་འགྲོ་ས་དེ་ཡིད་དགའ་ཆོས་གླིང་ད་ལྟ་སེ་ར་བྱེས་ཀྱི་མགྲོན་ཁང་ཡིད་དགའ་ཆོས་གླིང་ལ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡ། སེ་ར་སྨད་འགྲོ་བྱས་ན་ཨ་ནི་ས་ཆ་མི་འདུག་གོང་ས་མཆོག་ཆིབས་བསྒྱུར་གནང་ཡ་དེ་འདྲས་ཡིན་དུས་ཙམ་པ་ལ་མི་མང་པོ་བྱས་དེ་འདྲས་མཐོང་ནས་ཡོང་མ་སོང་ར། འོ་འདི་ཞུ་ཡ་ཡིན། ད་གཞན་པ་ལྷག་མེད་པ་ཤོག་ས་ག་འདྲ་མ་འདྲ་འདུག་སྐོར་ར་སྐོར་ར་རྒྱབ་རྒྱབ་བྱས་ནས་དངོས་གནས་ང་འགྲོ་བྱས་ན་རྒྱ་གར་ལ་ག་དུས་ཡིན་ནའི་ཉི་མ་རྟག་པར་བཞིན་མགྲོན་ཁང་ལ་བསྡད་དགོས་ཡོད་དུས་ཙམ་པ་ལ་ཨ་ནི་མགྲོན་ཁང་འདི་ཅིག་གཟུགས་པོ་ངལ་གསོ་རྒྱབ་ཡ་ལ་ཡག་པོ་ཡོད་པ། ཆུ་དེ་ཚོ་ཏག་ཏག་ཡོད་པ་དེ་ཚོ་དགོས་འདུག་ཨ། བྱས་ཙང་འདི་དཔེ་ཡག་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་གཉིས་པ་དེ་ཞུ་ཡས་དེ་གལ་ཆེན་པོ་དེ་དེ་ཡིན། རྒྱ་གར་ལ་སྐོར་སྐྱོད་འགྲོ་དུས་ཙམ་པ་ལ་ཨ་ནི་དངོས་གནས་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལ་ཡོད་པའི་གི་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་ཨ་ནི་མི་སྣ་ཁྲ་ཁྲ་ཚེ་མཇལ་ཡ་གི་གོ་སྐབས་རག་སོང་། བོད་ཀྱི་འཐབ་རྩོད་པ་མང་པོ་ཅིག་མཇལ་ཡ་གི་གོ་སྐབས་རག་སོང་། ཨ་ནི་ང་རང་ཚོ་ཐད་གཏོང་ནང་ལ་ཕེབས་མཁན་སེང་རྡོར་ལགས་མཇལ་ཡ་རག་སོང་། ད་གང་ལྟར་མ་ལྟར་ཆུ་བཞི་སྒང་དྲུག་གི་ལས་ཁུངས་ལ་འགྲོ་ཡའི་གོ་སྐབས་རག་པ་ད་ངས་དེ་ཆེད་ཡོད་ན་ཁོང་ལ་ཞུ་ཡ་ཡིན་པ། ཁོང་ཚོ་ཚང་མ་ནི་ཧ་ལས་ཡག་པོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཅི་ལབ་ན་ང་ཚོ་ང་ཚོ་གི་རྒྱ་གར་འགྲོ་དུས་ཙམ་པ་ལ་ང་ཚོའི་གི་འཐབ་རྩོད་ཀྱི་མི་སྣ་རྣམ་པ་མཉམ་དུ་མཇལ་འཕྲད་བྱུང་ཡ་དེ་ང་རང་གི་གལ་ཆེ་ཤོས་བརྩི་གི་ཡོད། ཨ་ནི་དགོན་སྡེ་ཁག་མཇལ་དེ་ཧ་ལས་ཀྱི་གལ་ཆེན་པོ་བརྩི་གི་ཡོད་པ། དེ་གི་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་མཇལ་བའི་གི་ཨ་ནི་སྤྱི་འཐུས་རྣམ་པ་ནས་ཨ་ནི་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་ཅིག་བྱས་པ། དེ་ནས་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་བྱས། ཨ་ནི་དེ་ནས་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་མཆོག་བྱས། དེ་ནས་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་བྱས་ར། དེ་ནས་སྤྱི་འཐུས་ཕུར་པ་རྒྱལ་མཚན་མཆོག་བྱས་ར། དེ་ནས་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་མཆོག་དེ་ཚོ་ཚང་མ་ལ་མཇལ་འཕྲད་བྱུང་། ཁ་བཏགས་ཕུལ་ཡ་རག་པ་གི་ང་རང་འདོད་པ་ཁེངས་སོང་ཞུ་ཡ་ར། རྒྱ་གར་ལ་སླེབས་དུས་དངོས་གནས་བོད་ཀྱི་འཐབ་རྩོད་ལ་དཀའ་ལས་རྒྱག་མཁན་གྱི་དངོས་གནས་རྣམ་པ་ལ་ཅིག་ཁ་བཏགས་ཕུལ་ཡ་རག་ན་ང་རང་སེམས་ལ་བདེ་སྐྱིད་འདྲ་བོ་ཅིག་རེད་འདུག་གཞན་པ་ཡང་ཅིག་བོད་པ་ཅིག་ཚར་མ་སོང་བསམ་ཡ་འདྲ་བོ་ཅིག་རེད་བ། འོ་འདི་བྱས། དེ་ནས་སྤྱི་འཐུས་རྣམ་པ་ཁ་ཤས་ཅིག་ཨ་ནི་ས་གནས་ལ་སླེབས་པ་ཡིན་ནའི་ས་གནས་ལ་བཞུགས་མེད་པ་དགའ་སྡུག་བརྒྱབ་དུས་ང་རང་ཁ་བཏགས་གྲ་སྒྲིག་བྱས་ནས་བཞག་ཡོད་ནའི་ཨ་ནི་ཕུལ་ཡ་རག་མ་སོང་ཞུ་ཡ་ཡིན་པ། ས་གནས་གཞན་པ་ལ་ཆིབས་བསྒྱུར་གནང་ཤག་དཔེར་ན་ཆ་བཞག་ན་སྤྱི་འཐུས་རྣམ་པ་གཉིས་རྣམ་པ་གསུམ་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་ཤག་ང་རྡོ་རྗེ་གདན་སླེབས་དུས་སྤྱི་འཐུས་རྣམ་པ་ཡང་ཕེབས་ཚར་ཤག་ཕེབས་ཡོད་རེད་བ། འོ་འདི་བྱས་ནས་ཏོག་ཙམ་དཀའ་ལས་འདྲ་བོ་ཅིག་བྱུང་སོང་། ཨ་ནི་སྤྱི་འཐུས་མ་བྱེད་རྒྱུ་རྣམ་པ་རྗེས་མ་རྒྱ་གར་སྐོར་ནས་ཡོང་དུས་ཙམ་པ་ལ་ཁ་བཏགས་ཕུལ་ཡ་རག་པའི་གོ་སྐབས་རག་པ་གི་ཨ་ནི་སྨོན་ལམ་ཡོད་ཞུ་བ་ཡིན། ད་འདི་ང་རང་ཚོ་བོད་མི་མང་སྤྱི་འཐུས་རྣམ་པ་བདེན་པ་རྒྱལ་ལ་གི་སྤྱི་འཐུས་རྣམ་པ་གི་སྐོར་ལ་ཡིན། མཚན་དེ་ཚོ་དྲན་ཡིན་ན་ཨེབ་ཅན་དྲན་པ་བྱས་ཡོད་ན་དགོངས་དག་ཞུ་ཡིན་པ། དེ་ནས་རྡ་རམ་ས་ལ་ལ་ང་རང་ཚོ་བོད་ཀྱི་དཔའ་བོ། Father of Tibetan Independence Movement རྒན་ལྷ་བཟང་ཚེ་རིང་ལགས་མཇལ་བ་དེ་ཧ་ལས་པའི་དགའ་བོ་བྱུང་སོང་ཞུ་ཡིན་པ། རྒན་ལྷ་བཟང་ཚེ་རིང་ལགས་མཉམ་དུ་ད་ལྟ་ཅམ་པ་ལོག་གི་ཚིག་ལ་ཁོ་ཕི་ཤོབ་ཅིག་ཡོད་རེད། ཚིག་ཇ་ཁང་ཅན་དེ་ནང་ལོགས་ལ་མཉམ་དུ་དེ་ཁོ་ཕི་བཏུང་། ཨ་ནི་ཀེག་ཟ་དེ་འདྲ་བྱས་ནས་དཔེ་ཡག་པོ་བྱུང་སོང་ཞུ་ཡིན་པ། ཨ་ནི་མཉམ་དུ་ཐད་གཏོང་ལ་ཅིག་རག་བྱས་ན་ནི་ཡག་པོ་བྱུང་སོང་། ཡང་ཆོས་གཉེར་བ་དང་འདྲ་སེམས་པ་སྐྱོ་མཁན་འདྲ་ཅིག་བྱས་བྱུང་སྟེ་རྒན་ལགས་དགུང་ལོ་དེ་འདྲའི་མཐོ་པོ་ཕེབས་ཡོད་རེད། ཨ་ནི་ཅིག་ང་ཚོ་དགུང་ལོ་རྒན་པ་རྣམ་པ་ནས་ཟེར་བ་ཨ་ནི་མི་རྐང་རེ་གཉིས་སྤུས་དག་པོ་དེ་འདྲའི་ད་ལྟའི་བཞུགས་ཡོད་རེད། ཨ་ནི་ཁོང་རྣམ་པ་མེད་པ་ཆགས་ན་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་གྲགས་ཁ་ཤས་ཀྱི་མེད་པ་ཆགས་པ་གི་ད་ཅིག་གི་རྟགས་མཚན་རེད་བ། ཨ་ནི་འདི་གི་ཅིག་དངངས་སྐྲག་འདྲ་ཅིག་སྐྱེས་སོང་། རྒན་ལྷ་བཟང་ཚེ་རིང་ལགས་འདྲ་ཅིག་ང་དངོས་གནས་ཁོ་ང་བོད་ཁྱིམ་སློབ་གྲྭ་ལ་ང་སྔོན་འགྲོ་སློབ་གྲྭ་ལ་འགྲོ་དུས་ཙམ་པ་ལ་རྒན་ལྷ་བཟང་ཚེ་རིང་ལགས་ང་ཚོ་གི་བོད་ཁྱིམ་སློབ་གྲྭ་ལ་འདི་རེད། School Principal ལབ་ར། སློབ་གྲྭའི་གི་འགན་འཛིན་ལབ་རེད། ག་ལབ་རེད། འོ་འདི་རེད་ཞུ་ཡིན་པ། ཇ་ཅིག་བཏུང་ན་མ་སོང་། ཇ་break། Cheers. བོད་རྒྱལ་ལོ། འོ་འདི་གི་དཔེ་དགའ་བོ་བྱུང་ཞུ་ཡིན། ཨ་ནི་ད་ད་ལྟ་དེ་ཙམ་མ་རེད། ང་རང་ཚོ་བི་རི་གཞིས་ཆགས་ལ་བི་རི་གཞོན་ནུ་ལྷན་ཚོགས། ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་བྱེད་མཁན་བྱུང་སོང་། དེ་ནས་བི་རི་ལ་ཆུ་བཞི་སྒང་དྲུག་གི་ཨ་ནི་ཁ་ལ་རྒྱུན་ལས་དེ་འདྲའི་བྱེད་འདོད་བྱུང་སོང་། དེ་ནས་ད་ལྟ་ཕ་གི་ལ་ཐང་ག་བྲིས་ན་ནི་སྐད་གྲགས་ཚ་བོ་གི་མི་སྣ་གཅིག་བྱེད་འདོད་བྱུང་སོང་། དེ་ནས་ད་ལྟ་དངོས་གནས་འཐབ་རྩོད་ལ་རྒྱབ་སྐྱོར་གནང་མཁན་གྱི་དགེ་འདུན་རིན་པོ་ཆེ་ནང་ལོགས་ལ་ཡོད་པའི་གི་མི་སྣ་གྲ་རེ་གྲ་གི་བྱེད་འདོད་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། མཁན་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཨ་ནི་ད་ཨེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ཅིག་མི་ཚེ་ལ་ཡ་དེ་ས་ཆ་གཅིག་ལ་བེད་སྦྱར་ནས་བསྡད་ན་ཅིག་ཡང་འགྲིག་མི་འདུག་བ། ག་ག་ས་ལ་འགྲོ་དགོས་ངེས་དེ་རེད། ཚེ་རིང་ཆོས་སྒྲོན་ནི་འཁྱམ་གྱི་ར་རེད། ཨ་མ་འཁྱམ་གྱི་ར། འོ་འདི་ཡིན་དུས་ཙམ་པ་ལ་ཡང་ཅིག་ཕྱི་རྒྱལ་ལ་ལོག་དགོས་དགོས་རེད། ཕྱི་རྒྱལ་ལ་ལོག་ཡས་ཀྱི་རྒྱུ་མཚན་གལ་ཆེ་ཤོས་དེ་ང་རང་གི་སྤུ་གུ་གསུམ། རིན་ཆེན་པད་མ། བསོད་ནམས་རྒྱ་མཚོ་ད་ལྟ་ང་ཚོ་ཐུག་ནས་ཨ་ནི་ཕར་འགྲོ་ཚར་ཚར་རེད། ཕར་འགྲོ་ཚར་ཚར་རེད། ཨ་ནི་དེ་ནས་བུ་ཆུང་ང་འཕྲིན་ལས་རྒྱ་མཚོ་རྣམ་ཚོ་མཁྱེན་གྱི་རེད་བ། ང་རང་གི་སྤུ་གུ་གསུམ་རང་གི་ཆེད་དུ་སྐྱེ་བ་ཚུར་སླེབས་ཀྱི་ཡོད། གཞན་པ་ད་ལས་ཀ་ལ་ནི་ལས་ཀ་ཡུ་རོ་པི་ཡུ་ནི་ཡན་གྱི་ས་གནས་ག་བ་ལ་ལས་ཀ་བྱེད་མིན་ད་ང་རང་ཡོང་ལ་རེད་བ། ཡིན་ནའི་སྤུ་གུའི་གི་ས་གནས་དེ་ཡིན་དུས་ཙམ་པ་ད་ནི་རང་བཞིན་གྱི་ཚུར་ཡོང་དགོས་ཤོར་གྱི་འདུག་བ། ད་དེ་ལ་ཚུར་སླེབས་ནས་དུས་ཚོད་ག་རོ་ཅིག་ལས་ཀ་བྱེད་དུས་ཙམ་པ་ལ་ཡང་རང་བཞིན་གྱི་རྒྱ་གར་ལ་ཅིག་ཧ་ལམ་མ་ས་རྒྱ་གར་ལ་ཅིག་ངར་ལྕགས་འགྲོ་ཅིག་མ་འགྲོ་ཡང་ཕར་འགྲོ་ཤོར་གྱི་འདུག་བ། དེ་བྱས་ནས་ད་རྒྱལ་ཁབ་གཉིས་ཀྱི་བར་ལ་ཡར་འགྲོ་མར་འགྲོ་བཏང་ཡས་དེ་ང་རང་གི་མི་ཚེ་ནང་ལོགས་ལ་ད་བྱུང་ཡས་མང་ཤོས་དེ་རེད་བ། འོ་འདི་གི་ཆ་ཚང་མ་ལས་རང་ལས་རེད། དེ་སྤུ་གུ་ཨ་ནི་བུ་གཉིས་ཨ་ནི་བུ་མོ་གཅིག་འོ་འདི་འདི་རེད་ཟེར་ན་འཕྲིན་ལས། ཨ་ལུ་མོག་མོག་ག་ལེ་བཟོ་གི་ག་ལེ་བཟོ་གི་ཅིག་ག་ལོ། ཨོ་ཁེ། པ་དེ། ཁ་ལེ་ལེ་བཟོ་གི་ཅིག་ལོ། ག་ཚོད་ཅིག་གི་དེ་ཅིག་གི་རྒྱ་རེད། ཡ། དེ་སེ་ཤོན་ཁ་དེ། ཅུ་མེད་དེ་ད་གི་པ་ཅིག་བཟོ་བ་དེ་ཨ་ལུ་མོག་མོག་བཟོ་ཡ་ག་ཅིག་ལྟ་བ་དེ། ཨ་དེ་དེ་བྱེད་ཁ་དེ་བྱེད་དེ་བྱེད་དེ་ང་བྱེད་མི་བྱེད། རང་སུ། འདི་གོ་ར་ཡང་འདི། འདི། Thank you. འདི་བྱས་ར། ད་ད་ལྟ། དངོས་གནས་ཁོ་རང་ཧ་ལས་པའི་གི་སྐྱིད་པོ་བྱུང་སོང་། འདི་སྤྱི་འཐུས་རྣམ་པ་ཇི་འདྲའི་བྱུང་ཡས་དང་དངོས་གནས་ཐུགས་ཚོད་ཡག་པོ་བཏང་ཡས་དང་ཨ་ནི་གཞན་པ་གཉིས་ཀྱི་ཆོས་ཀྱི་གོ་སྐབས་རག་པ་དམིགས་བསལ་གྱི་ཁ་བརྡ་ཕེབས་ཀྱི་གོ་སྐབས་རག་པ་དེ་དངོས་གནས་ཁོ་རང་ཧ་ལས་པའི་གི་དགའ་པོ་བྱུང་སོང་ཞུ་ཡས་ཡིན། བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་དུས་རྟག་ཏུ་ང་ཚོའི་གི་རྒྱབ་སྐྱོར་ཡོད། བདེན་པ་ལ་ཕྱག་ལས་གནང་མཁན་གྱི་མི་སྣ་རིས་སུ་གྱུར་པ་ལ་ང་ཚོའི་གི་རྒྱབ་སྐྱོར་ཡོད་རེད་བ། ང་ཙམ་མ་རེད། ངེད་ཀྱི་ལྷན་ཚོགས་ཆེ་ཨ་ནི་དེ་ནས་བདེན་པ་ལ་དགའ་མཁན་གྱི་བོད་མི་རྣམ་པ་ཚང་མ་གི་རྒྱབ་སྐྱོར་ཡོད་ཞུ་ཡིན་ར། འོ་འདི་ཞུ་ཡིན་ར། དེ་ནས་ད་ལྟ་ཅིག་ད་རྡོ་རྗེ་གདན་འདྲ་བོ་འདི་ཡིན་པ་ཡིན་ནའི་ང་རང་ཚོ་གི་ཅིག་རྒྱབ་སྐྱོར་བ་མང་པོ་ཅིག་ཡོད་རེད། ཨ་ནི། Yeah. འདི་ངེད་ཀྱི་བུ་ཆུང་ང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་ཟེར་ར། བཀྲ་ཤིས་བདེ་ལེགས་ལགས། བུ་གི་པ་ཡག་པོ་ཅིག་འདུག་ཨ་དེ་འདྲ། ཨ་ནི། པ་ཡག་པོ་ཅིག་བྱས་ད་དེ་འདྲ། ང་ཚོ་མོག་མོག་བཟོ་ཡ་ལ་སོ་སོ་སོ་ལས་འགན་བགོ་བཤའ་རྒྱག་ར། ཨ་ནི། ཨ་ལུ་མོག་མོག་གི་ནང་ལོགས་དང་གྲུབ་ཆ་དེ་ཚོ་ཚང་མ་བླུགས་བྱས་ཏེ་ཁོང་ལས་འགན་བུ་མོ་རེད། ཨ་ནི་བུ་རི་ལས་འགན་ད་རིང་འདི་པ་དེ་ཡག་པོ་བྱུང་ནས་འཛུགས་ཡ་བྱས། ཨ་ནི་དེ་ནས་པ་ག་ལ་འོ་རེད། ད་མོག་མོག་བཟོ་ཡ་གི་ག་ལེ་བཟོ་མཁན་ཁོ་རང་རེད། ཨ་ནི་ཨ་མ་གི་ལས་འགན་དེ་ར། ཇ་བཟོས་ཁ་ལེ་བཤད་ཡ་དེ་ནི་ཨ་མ་ར། ཁ་ལེ་བཤད་ཡ། འོ་འདི་རེད། འོ་འདི་བྱས་པ། དེ་ནས་ད་གང་ཞིག་ང་བསམ་བློ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ང་སྤྱི་འཐུས་རྣམ་པ་མཇལ་རྒྱུ་དེ་དངོས་གནས་ཁོ་རང་བསམ་པ་གཏིང་ནས་དགའ་པོ་བྱུང་འདུག་བ། འདི་གི་མགོ་ནས་མགོ་ནས་ལབ་ཤོར་གྱི་འདུག་རྣམ་པ་ཚོ་ཚང་མ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། ཁྱེད་རྣམ་པ་དངོས་གནས་མེད་ན་མེད་ཐབས་རེད། ད་ང་ཚོ་གི་བོད་མི་མང་གི་ཅིག་རྩ་དོན་འདི་སྒྲུབ་ཡས་ཀྱི་ཆེད་དུ་ཁྱེད་རྣམ་པ་མེད་ན་མེད་ཐབས་རེད་ཤག་ར། མི་མང་མང་པོས་ཅིག་གིས་ཁྱེད་རང་ཚོ་གི་ ཕྱག་ལས་ལ་ཅིག་རེ་བ་བརྒྱབ་ནས་བསྡད་ཡོད་རེད་ར། བོད་ཀྱི་བདེན་མཐའ་མགྱོགས་པོ་གསལ་གྱི་རེད་བསམ་ནས་རེ་བ་བརྒྱབ་ནས་བསྡད་ཡོད་རེད། རྒྱབ་སྐྱོར་ཡང་གནང་གི་ཡོད་རེད། བྱས་ཙང་ཨ་ནི་ད་དུང་ད་ག་རང་སྔོན་མ་གནང་བ་ནང་བཞིན་འདུག་ད་ག་རང་ཕྱག་ལས་གནང་ན་ནི་ང་ཚོ་གི་སེམས་ནས་བདེ་བ་འདྲ་ཞིག་ཐོབ་ཀྱི་འདུག་རེ་བ་ཡི་ཆེན་པོ་སླེབས་ཀྱི་འདུག་ཞུ་ཡིན་པ། འོ་འདི་རེད། ད་དེ་སྤྱི་འཐུས་རྣམ་པ་བྱས་ནི་མི་སྣ་གྲགས་པ་རྣམ་པ་བྱས་པ། འོ་འདི་བྱས་ངས་གཅིག་ལ་ཡ་དེ་དྲན་པ་དེ་འདི་དེ་ཡིན། ད་ལྟ་རྡ་རམ་ས་ལ་ལ་བཞུགས་མཁན་གྱི་ད་ལྟ་ང་རང་ཚོས་ཀྱི་བུད་མེད་གཉིས་རྣམ་པ་ཚོས་ཀྱི་མཁྱེན་གྱི་ཡོད་ན་མེད་ཧ་གོ་མ་སོང་། ཁོང་རྣམ་པ་ཞེ་དྲག་ཞེ་དྲག་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་ཞེ་དྲག་ཐོན་གྱི་མ་རེད། ཡིན་ནའི་ཁྱེད་གཅིག་བྱས་ན་མཁྱེན་གྱི་ཡོད་ཀྱི་རེད། འདི་དེ་རེད། རྡ་རམ་ས་ལ་ལ་ང་རང་ཚོས་ཀྱི་ཆབ་སྲིད་ཉམས་ཞིབ་གནང་མཁན་རང་བཙན་འཐབ་རྩོད་པ་དབང་ལྡན་ཁྱབ་པ་ཞུ་གི་ཡོད་རེད། ཁོ་རང་དང་གཅིག་ཨ་ནི་དེ་ནས་ད་ལྟ་ PhD Doctor holder ཨ་ནི་ཆབ་སྲིད་ཉམས་ཞིབ་པ་ཨ་ནི་ཌོག་ཊར་ལགས་ཀྱི་མཚན་དེ་ཚན་པ་བརྗེད་ཤག་ཨེམ་ཆི་ནམ་རྒྱུན་ཨེམ་ཆི་དེ་ལབ་མེད་རེད་བ། ད་ལྟ་ཅིག་ PhD བྱེད་མཁན་ང་རང་ཚོ་གི་སྲིད་ཟུར་བློ་བཟང་སེང་གེ་མཆོག་གི་གོ་གནས་བརྗེ་བ་སློབ་ཚན་གྱི་ཐོག་ད་ག་རང་དེ་གམ་གྱི་གོ་གནས་སླེབས་སྐྱོར་གྱི་བོད་པའི་གི་ཆབ་སྲིད་ཉམས་ཞིབ་པ་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚང་མ་ལ་མཉམ་དུ་ཅིག་མཉམ་དུ་ག་རེ་ཟེར་ར་ཕར་ཚུར་འཐབ་རྩོད་ཐོག་ལ་སྐད་ཆ་དེ་བཤད་ར་དེ་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་མང་པོ་ཅིག་གྲུབ་ཐུབ་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་པ། ད་དེ་སྐད་ཆ་དེ་ཚར་བ་ཞིག་བྱས། མིང་དྲན་པ་བརྗེད་པ་དང་དེ་འདྲ་ཡིན་ན་དགོངས་དག་ཞུ་ཡ་ཡིན། ཨ་ནི་གྲྭ་པ་བསོད་ལྡན་ཟེར་གྱི་མཆན་དེ་རང་ལོགས་ལ་ངེད་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡིན། ར་ང་རང་གི་ཐད་གཏོང་འོག་ལ་མཆན་དེ་རང་ལོགས་ལ་ང་རང་གི་གྲྭ་པ་བསོད་ལྡན་དྲན་པ་བརྗེད་པ་དེ་ཚོའི་སྒོ་ནས་བླུགས་བཞག་གི་ཡིན་ཞུ་ཡ་པ། དེ་ནས་ང་རང་གི་ཐུགས་རྗེ་ཆེ་ཞུ་ཡས་དེ་ཨ་ནི་རྒྱ་གར་འཕགས་པའི་ཞིང་ཁམས་ལ་ཡོད་པའི་གི་དགོན་སྡེ་ཁག་རིགས་སུ་གཏོགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་པ། ད་དགོན་སྡེ་ཁག་ཅིག་དུས་ཚོད་རྐྱེན་གྱིས་དགོན་སྡེ་ཁག་ཚང་མ་ལ་མཇལ་ཁ་ཞུ་ཡས་ཀྱི་འགྲོ་ཡས་ཀྱི་གོ་སྐབས་རག་མ་སོང་། ཨ་ནི་དེ་ཡིན་སེམས་ཤུགས་མ་ཆག་པ་བྱས་ངེད་ཀྱི་རྗེས་མ་འགོ་ནས་གང་མགྱོགས་མགྱོགས་ཡོང་ཡས་ཀྱི་རྟེན་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ཚུར་ལོག་ཡོང་ཡིན་ཞུ་ཡས་པ། ད་དེ་རིང་དགོན་སྡེ་ཁག་མཇལ་ས་དེ་འགོ་བཙུགས་ཡས་དེ་ཚོ་ད་ང་རྒྱ་གར་ལྷོ་ཕྱོགས་ཀྱི་མོན་གྷོ་གི་གཞིས་ཆགས་ནས་རེད། ཨ་ནི་དེ་ནང་ལོགས་ནས་དང་པོ་གཅིག་དགའ་ལྡན་བྱང་རྩེ་བྱས། ཨ་ནི་དགའ་ལྡན་ཤར་རྩེ་བྱས་རོ། ཨ་ནི་དེ་ནས་དགོན་སྡེ་ཁག་དེ་ནས་འབྲས་སྤུངས་བློ་གསལ་གླིང་བྱས་རོ། ཨ་ནི་དེ་ནས་འབྲས་སྤུངས་སྒོ་མང་བྱས། ཨ་ནི་དེ་ནས་དགོན་སྡེ་ཁག་ཁ་ཤས་ཅིག་ད་ང་མཚན་དེ་ཚོ་དྲན་པ་བརྗེད་ཤག་མཚམས་མཚམས་ཁྱུག་ཁྱུག་ལ་འགྲོ་གི་ར་ཡང་ནི་དེ་གི་མཚམས་མཚམས་ན་དཀའ་ལས་འགྲོ་ཅིག་ཁ་གནམ་གྲུ་ནང་ཡར་ཕེབས་མར་ཕེབས་འདུག་འདུག་བྱས། ཨ་ནི་ཉིན་དང་མཚན་ཁྱུག་ནས་གཉིད་དེ་ཚོ་ཡག་པོ་མ་རག་བྱས་ནས་དུས་ཚོད་ཐུང་ཐུང་ཅིག་ཡིན་དུས་ཙམ་པ་ལ་ནི་པར་རྒྱབ་སྐྱོར་ཁ་ཤས་བླུག་ཡ་མ་རག་ཨ་ནི་ཁ་པར་དེ་ཚོ་ཆག་ཨ་དེ་ནས་ཁ་པར་ནས་མགྱོགས་པོ་མགྱོགས་པོ་མང་པོ་ཅིག་བསུབ་དགོས་ཐུག་དེ་འདྲས་བྱུང་ནས་ནི་པར་མང་པོ་ཅིག་ངེད་ཀྱིས་ཕུལ་ཐུབ་མ་སོང་དགོངས་དག་ཞུ་ཡ་ཡིན། ཡིན་ན་ཡང་རྣམ་པ་ཚོ་ཚང་མས་ཀྱི་ཆ་ནས་རྗེས་སུ་ཡི་རང་ཡོད། ཨ་ནི་འདི་ནང་ལ་བཞུགས་པའི་གི་དགེ་འདུན་རིན་པོ་ཆེ་དང་བཙུན་མ་རྣམ་པ་ཚང་མ་ལ་བླ་མ་བླ་ཆེན་རྣམ་པ། མཁན་རིན་པོ་ཆེ་རྣམ་པ། སློབ་དཔོན་རྣམ་པ། དགེ་བཤེས་ལགས་རྣམ་པ། དགེ་བཤེས་མ་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་འདུག་ཟེར་དུས་ཙམ་པ་ལ་དངོས་གནས་སེམས་ལ་ད་མི་རིགས་རིན་པོ་ཆེ་གཅིག་ཐུགས་སྐྱོ་དེ་ལ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་སྣ་སྤུས་དག་བོད་པའི་དག་ཚད་དེ་འདྲས་འདུག་བསམ་ནས་དངོས་གནས་ཀྱི་བདེ་བ་དེ་སྐྱེ་གི་འདུག་བ། འོ་འདི་གི་བཀའ་དྲིན་ཆེ་ཞུ་ཡ་ཡིན་བ། ཨ་ནི་དེ་ནས་བའི་ལ་ཀུ་པི་ལ་ཨ་ནི་མཇལ་ཁ་ཞུ་ཡ་འགྲོ་ཡ་གི་ཆེད་དུ་ནས་གསལ་བསྒྲགས་བྱས། གསལ་བསྒྲགས་ནས་འདི་ཚོ་ད་ཡིན་པ་རེད། ཨ་ནི་དེ་ནས་རྣམ་གྲོལ་གླིང་བྱས་པ། དགོན་སྡེ་ཁག་ནི་དེ་གཡས་གཡོན་ལ་ཡོད་པའི་གི་ཨ་ནི་མཇལ་ཁ་ཞུ་ས་མང་པོ་ཅིག་ཡོད་རེད། དུས་ཚོད་ཁྱུག་ཁྱུག་ཕྱིན་ནས་ཅིག་ནས་མ་ཞུས་ན་འགྲིག་ས་མ་རེད་ནས། དུས་ཚོད་རྐྱེན་གྱིས་རང་དཀའ་ངལ་འཕྲད་སོང་། འདི་ང་སྤྱིར་བཏང་ནས་རྒྱ་གར་ལ་རྒྱུན་རིང་པོ་ཡོང་ཡས་དེ་ཡང་ད་ལྟ་ང་སོ་སོའི་སྤུ་གུ་དེ་ལ་ཡོད་རེད། ག་དུས་ཡིན་ནའི་ཡང་སྤུ་གུ་རྩ་ནས་ཕར་བྲོས་བསྡད་ན་ཡག་པོ་མི་འདུག་ཨ། ཨ་ནི་སྤུ་གུ་ཡི་སློབ་སྦྱོང་བྱེད་ཡས་རེད། སྤུ་གུ་ལ་ཨ་མ་ལགས་དགོས་ཀྱི་རེད། བྱས་ཙང་ཨ་ནི་དེ་དུས་ཚོད་ཏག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 ་ཅིག་ཨ་ནི་ང་སྒྲིག་འཛུགས་ལ་དགའ་བོ་མེད་ར། སྒྲིག་འཛུགས་དགོས་པ་ལ་དགའ་བོ་མེད། དེ་ནས་ད་ལྟ་ཡང་སོ་སོ་སྒྲིག་འཛུགས་ཡོད་སྐབས་སུ་ཕྱིན་ནས་ཤ་རྒྱགས་ཤ་རྒྱགས་ལོག་དེ་ཡིན་ཟེར་ཚར་བ། སྤུ་གུ་ཚ་ཤ་རྒྱགས་ཤ་རྒྱགས་ལོག་དེ་ཡིན་ཟེར་ར། ཨ་ནི་རྗེས་མ་ཡང་འགོ་ནས་འགྲོ་དགོས་མི་ཐོན་མེད་དོ་མི་ར་མི་ཞུ་ཡིན་པ། ཨ་ནི་དེ་ནས་ད་རང་ས་ལ་ལ་ཅིག་ལྡི་ལི་ལ་ཅིག་ལྷ་མོ་ཁང་དང་ཨ་ནི་དེ་ནས་སྒོ་རྩེ་ཁང་གཉིས་ཀྱི་བར་ལྷ་མོ་ཁང་ཚང་མ་ལ་ཅིག་ང་རང་གི་ངོ་ཤེས་པའི་དགེ་བཤེས་པ་རྣམ་པ་མཇལ་འཕྲད་བྱུང་སོང་། ཨ་ནི་དེ་ནས་བཙུན་མ་རྣམ་པ་དེ་ནས་བྱུང་སོང་། བྱུང་ཞེས་པ། ཐུགས་རྗེ་ཆེ་ཞུ་ཡིན། ད་ལྡི་ལི་གཞིས་ཆགས་ཀྱི་དགོན་སྡེ་ཁག་རྩ་ཆེན་པོ་དེ་འདྲ་ཡོད་རེད། མཚན་དེ་ཚོ་ཚིག་པ་བརྗེད་བཞག་ཡིན། ལྕང་སྦོ་ར་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་དགོན་པ་བཤད་གྲྭ་ར། ཨ་ནི་དེ་ནས་ཤེས་རབ་གླིང་གི་དགོན་པ་དང་བཤད་གྲྭ་བྱས། དེ་ནས་ད་ལྟ་ཆོས་མཚན་གྱི་ཚིག་པ་བརྗེད་བཞག་དགོན་སྡེ་ཁག་མང་པོ་གང་འདྲ་མི་འདྲ་སྦིར་གྱི་དགོན་པ་ཡོད་ཚད་ཚང་མ་ལ་ད་ཕལ་ཆེར་འདྲ་བོ་ཅིག་ང་རང་གི་ཧ་མ་གོ་མ་གཏོགས་ཕལ་ཆེར་འདྲ་བོ་ཅིག་ཡོད་ཚད་ཚང་མ་ལ་མཇལ་ཁ་ཞུ་བ་འགྲོ་ཡ་རག་སོང་། ཐུགས་རྗེ་ཆེ་ཞུ། རྣམ་པ་ཚོ་ཕལ་ཆེར་མི་འགྲོ་ནས་མཁྱེན་རྒྱུ་འདི་རེད། ང་དགོན་པའི་གི་མཚན་དེ་ཚོ་གང་འདྲ་མཚམས་མཚམས་དྲན་པ་བརྗེད་ཀྱི་འདུག་བ། ཨོ་དགོངས་དག་ཞུ་ཡིན་པ། དེ་ཙང་སྒོ་ནས་དགོན་སྡེ་ཁག་ལ་ཡོད་པའི་གི་མི་སྣ་རྣམ་པ་ཚང་མ་ལོ་ལ་སྙིང་གཏིང་ནས་གུས་ཞབས་བྱས། ཨ་ནི་ཡིད་ཆེས་བྱས། ཨ་ནི་དེ་ནས་དད་པ། ཨ་ནི་རེ་བ་ཡོད་པའི་གི་ཐོག་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡིན་པ། དེ་བྱས། དེ་ནས་ང་ཐུགས་རྗེ་ཆེ་ཞུ་དགོས་ས་དེ་ང་རང་གི་ངོ་ཤེས་པའི་གི་ཨ་ནི་དགེ་འདུན་རིན་པོ་ཆེ་རྣམ་པ་བཙུན་མ་རྣམ་པ་ང་རང་གི་སེམས་ཀྱི་ཉེ་བོའི་གི་ཨ་ནི་གདན་ས་ཁག་ཚང་མ་ལ་ཨ་ནི་ང་རང་གི་ཅིག་ག་ལབ་རེད། ཆོས་གྲོགས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་པ། མང་པོ་ཅིག་མཇལ་འཕྲད་བྱུང་ཐུབ་མ་སོང་། ས་གནས་གཅིག་ཏུ་ཡོད་པ་ཡིན་ནའི་མཇལ་འཕྲད་བྱུང་མ་ཐུབ་པའི་རྒྱུ་མཚན་དེ་དུས་ཚོད་རྐྱེན་གྱིས་དཔེ་ཁག་པོ་ཆགས་སོང་ཞུ་ཡིན་པ། ཨ་ནི་ཁ་ལག་འདྲ་བོ་ཅིག་ཟ་ཡ་ཅིག་ཡིན་པ་ཡིན་ན་མི་ལ་གྲོད་ཁོག་གཅིག་མ་ཞིག་ཡོད་མ་རེད། ཨ་ནི་ཁ་ལག་ཚང་མ་ཤེས་ནས་ལྷག་པ་ཟ་ཐུབ་མ་རེད། བྱས་ཙང་ཨ་ནི་ཞལ་ལག་ལ་ཕར་ཅིག་སྐད་བཏང་དུས་ཙམ་པ་ལ་ཨ་ནི་ཁ་ལག་ཟ་ཚར་བ་དང་དེ་འདྲ་བྱས་ནས་ཨ་འདི་ང་ཙམ་རེད་མི་འདུག་ད་ལྟ་སློབ་མ་བསམ་རྡོར་ལགས་རྒྱ་གར་ལ་ཕེབས་པ་རེད་བ། དེའི་སྐབས་སུ་དཀའ་ངལ་དེ་བྱུང་ཤག་དུས་ཚོད་ཉུང་དྲགས། ཨ་ནི་མི་ཚང་མ་ལ་མཇལ་འཕྲད་བྱུང་ཐུབ་མ་སོང་། ཁ་ཤས་ལ་ཁྱུག་ཁྱུག་སོང་ནས་མཇལ་འཕྲད་བྱུང་ཐུབ་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཀོ་ཕི་ཤོབ་ལ་འགྲོ་ཡ་དང་ཟ་ཁང་འགྲོ་ཡ་དེ་ནས་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡ། ཨ་ནི་བཀའ་མོལ་ཞུ་ཡ་ཤག་ནང་ལོགས་ལ་བཀའ་མོལ་ཞུ་ཡ་ད་དངོས་གནས་ཁོ་རང་སེམས་པ་གཏིང་ནས་དགའ་པོ་བྱུང་ཞེས་པ། ཨ་ནི་ཁྱེད་རྣམ་པ་ལ་ཅིག་རྗེས་སུ་ཡི་རང་བྱེད་ཀྱི་ཡོད། ད་ང་རང་ཚོ་གི་བོད་ཀྱི་འཐབ་རྩོད་བདེན་པའི་འཐབ་རྩོད་འདི་སྒྲུབ་ཐུབ་ཡས་ཀྱི་ཨ་ནི་ཆབ་སྲིད་དང་ཆོས་གཉིས་ཀྱི་ཆོས་སྲིད་ཟུང་འབྲེལ་ལ་དགོས་པ། ང་རང་ཚོའི་བོད་ཀྱི་བོད་རྒྱལ་ཁབ་ཆེན་པོའི་གི་ཨ་ནི་རྒྱ་ལོ་གི་ཐོག་ནས་ད་ཆབ་སྲིད་ཟུང་འབྲེལ་དེ་ཆོས་སྲིད་ཟུང་འབྲེལ་དེ་མཁྱེན་དགོས་རེད། ཨ་ནི་ཆོས་ཀྱི་ཐོག་ནས་ཆོས་པ་རྣམ་པ་གིས་ད་ཆོས་བརྒྱུད་སྤྱི་འཐུས་ལ་ནི་བདམས་བཞག་ཡོད་རེད། ཨ་ནི་ཁོང་རྣམ་པ་གིས་ད་ལྟ་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཕྱག་ལས་གནང་ཡོད་རེད། ཚང་མ་གནང་དང་གནང་བཞིན་ཡོད་རེད། ཨ་ནི་གལ་སྲིད་ཆོས་བརྒྱུད་སྤྱི་འཐུས་ཀྱི་གྲངས་ཀ་དེ་མང་བ་མ་ཆགས་ན་ཡང་ཨ་ནི་གང་ལྟར་གྲངས་ཀ་10་དེ་ཡིན་གཅིག་མིན་གཅིག་ངེས་པར་དུ་འདུག་དམ་བཅའ་བསྡད་དགོས་འདུག་ཞུ་ཡས་ར། ཁྱེད་རྣམ་པ་ང་རང་ཚོ་གི་རེ་བ་ཡིན་ཞུ་ཡས། ཁྱེད་ཚང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ང་རང་གི་རྒན་ལགས་ཐུགས་སྐྱོ་རྣམ་པ་ང་ཚོ་ནམ་རྒྱུན་འབྲེལ་བ་ཤུགས་ཆེན་པོ་ཡོད་རྒྱུ་གི་རྒན་མང་པོ་ཅིག་ཡོད། རྣམ་པ་ཚོ་ཚང་མ་ལོ་བྱེད་ཐུབ་པ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་པ། ད་དེ་རིང་ད་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལབ་ཡ་རང་གི་ཆེད་དུ་རེད་ཤག་པ། ཨ་ནི་དེ་ནས་ད་ལྟ་རྔན་པ་འདྲ་མི་འདྲ་གནང་སོང་། ཐུགས་རྗེ་ཆེ་ཞུ་ཡིན། ད་རྔན་པ་གནང་རྒྱུ་དངོས་གནས་ཁོ་རང་ལ་སྤོས་དང་ཅིག་སྤོས་དང་འདྲ་མི་འདྲ་ཡོད་ར། ཡིན་དེ་ཚོ་ད་རྩ་ཆེན་པོ་བྱས་ནས་ཉར་ནས་ཅི་ལས་ཡིན་ར། ཨ་ནི་བྱིན་རླབས་དེ་གཅིག་རེད། ཨ་ནི་གཉིས་པ་ལ་ང་ཚོའི་གི་བོད་པའི་གི་ཆོས་ཀྱི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ཨ་ནི་སེམས་པ་གཏིང་ནས་ཐུགས་རྗེ་ཆེ་ཞུ་ཡིན་ར། ད་འདི་ད་ལྟ་ཡག་པ་གི་སྐད་ཆ་དེ་ཚོ་ཚང་མ་ཡིན། འོ་ད་ལྟ་འདི་དྲན་པ་བརྗེད་ཤག་འོ་ད་རྡོ་རྗེ་གདན་ལ་ང་རང་ཚོའི་གི་ཨ་ནི་རྒྱལ་བ་ཀརྨ་པ་གི་སྨོན་ལམ་ཕབ་པའི་ཡོད་དེ་ལ་ཨ་ནི་2025་གི་སྨོན་ལམ་ཆེན་པོ་བསྐུར་གནང་བ་རེད། དེ་ལ་ཉི་མ་གཉིས་ཉི་མ་གཉིས་ཀྱི་དུས་ཚོད་དེ་ལ་ང་སྨོན་ལམ་ཆེན་མོ་ལ་འགྲོ་ཡ་རག་པ་དང་ཆ་ཤས་ལེན་ཡ་རག་པ་དེ་ལ་དངོས་གནས་སེམས་གཏིང་ནས་དགའ་བསུ་ཡོད་ཞུ་ཡ་ར། ཨ་ནི་དེ་ནས་གཏེར་ཁ་དགོན་པ་གི་གུ་རུ་ཆེན་པོ་མཇལ་ཁ་འགྲོ་ཡ་རག་ཡ་དང་བྱས། ཨ་ནི་དེ་ནས་ང་རང་ཚོའི་གི་དེ་ནས་མང་སྤྱི་འཐུས་མཁན་པོ་ཀུན་དགའ་བཟང་པོ་མཆོག་གིས་དེ་གའི་ ཁྱེད་རང་གི་ལས་ཁུངས་ལ་འགྲོ་ཡ་དང་ད་དེ་ཚང་མ་ལ་lot of beautiful memories ར། དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་དེ་ལྟ་ཐུགས་རྗེ་ཆེ་ག་ཚོད་གོ་གོ་ལ་ཡིན་ན་གྲངས་མེད་ཡོད་ཞུ་ཡ་ར། ད་དེ་ཚོ་ཚང་མ་ལ་ཡང་ཅིག་ངོ་སེམས་ལ་གྱེས་ཁ་འགྲོ་གི་ང་རང་གི་རྒན་ལགས་ཞུ་ཡ་དེ་ལྟ་བུ་ཡིན། བཀའ་དྲིན་ཆེ་ཡིན་ཞུ་ཡ་བ། སེ་ར་བླ་སྤྱི་ལ་གོང་ས་མཆོག་གི་གཟིམ་ཆུང་མཇལ་ཁ་རག་ཡ་དང་དུ་དཔེ་བྱུང་སོང་ར། འདི་ལྟ་བུ་སེམས་པ་གཏིང་ནས་ཁ་ལོ་བདེ་བ་གི་ཐོག་ནས་ལོ་གནས་ཡིན་བྱས་ཙང་ཐུགས་རྗེ་ཆེ་ཞུ་ཡ་བ། འོ་འདི་ཡིན། ད་དེ་ནས་ད་ཡང་ཡག་པོ་ཡོད་ས་ལ་ཡང་མཚམས་མཚམས་མ་འགྲིག་པ་དེ་འདྲས་བྱུང་གི་འདུག་ཨ། འོ་འདིའི་སྐོར་ལ་ངས་ཁྱུག་ཅིག་བཤད་ཡིན་ཟེར་བ་ཞིག་ལ་མང་པོ་བཤད་མེད། ཁ་ཅིག་ལ་སྐད་ཆ་གལ་ཆེན་པོ་མཐོང་མི་འདུག་མི་ཁ་ཤས་ཅིག་ཆོ་མེད་སྐད་ཆ་མཐོང་གི་འདུག་ན་ཡིན་ནའི་ངས་འདི་ཞུས་བྱས་ཡིན་པ་ཞུས་ཏེ་ད་ལྟ་ད་ན་ཚང་ཁ་ཤས་ཅིག་ཐོབ་ཐོབ་ལ་ཐོབ་སོང་ཞུ་ཡ། ཨ་ནི་ཁོང་ཚོ་གི་ཡོང་ས་ཁ་ཤས་ནི་ཅིག་ས་ཆ་ཁ་ལག་གལ་ཆེན་པོ་དེ་འདྲ་ལ་ཡོང་ཅིག་གི་ཆོ་མེད་རྒྱུ་ཚོ་ཅིག་མཐོང་སོང་ར། ཡིན་ནའང་ཁོ་ཚོ་སེམས་མི་འདུག་ཁོང་ཚོ་ཡོང་མི་འདུག་གི་དེ་ཐབས་ཀྱི་ཙམ་གྱི་བེད་སྤྱོད་ཡག་པོ་བཏང་ནས་རེད་མ་བཏང་ནས་རེད། ཐ་ན་ད་བོད་པ་སྦྱིན་པའི་གི་སྐད་ཆ་ཡིན་དུས་ཙམ་པ་ན་ནི་གདོང་ལེན་བྱེད་དགོས་ཀྱི་རེད། ཨ་ནི་ཁོང་རྣམ་པ་ཚང་མ་ལ་ཞུ་ཡས་དེ་ཁོང་ཚོའི་གི་ཀླད་པ་དེ་ནང་ལོགས་ལ་ཅིག་དེ་འདྲའི་ཏོག་ཙམ་ཅིག་བཞག་ནས་ཨ་ནི་བདེན་པའི་གི་འཐབ་རྩོད་ཕྱོགས་ལ་ཡོང་ཐུབ་པའི་གི་བཀྲ་ཤིས་སྨོན་ལམ་ཡོད་ཞུ་ཡིན་པ། ཨ་ནི་ད་རེས་ད་ག་རང་ཡིན། ཨ་ནི་མཁྱེན་པ་ནང་གནས་པ་ཚོ་ག་འདྲ་འདུག་མོག་མོག་དེ་ག་འདྲ་འདུག་མོག་མོག་ག་འདྲ་ཟེར་གྱི་ཡོད་ད་ཡིན། དེ་ལ་ཨ་ལུ་སོ། པི་ཙ་སི་ནི་ག་འདྲ་ཟེར། པི་ཙ་སི་ནི་སོ་ན་ཕུན་ཚོགས་ཡོད། ལྗང་གུ་གི་སོ་ན་ཕུན་ཚོགས། སོ་ན་ཕུན་ཚོགས་བྱས། སོ་ན་ཕུན་ཚོགས་ལ་ཚ། Quite simple. ལས་སླ་པོ་རེད། ལས་སླ་པོ། ནས་ད་དེ་ད་མོ་སུ་གོ་དང་། གསན་གྱི་འདུག་གས། This one. རྣམ་པ་ཚོ་གསན་གྱི་མི་འདུག་གས། No sound. འདི་ག་རེ་ཡིན། སྐད་ཆ་ཟེར། སྐད་མི་འདུག Yes. Now it's back. Sound good. Sound good. 妈妈，听不见。你别拉，听不见。ནི་སའུན་ཌི་མེད་ཀྱོག་གི་ངས་སྐད་ཆ་མང་པོ་ཅིག་བཤད་བསྡད་ས་སེམས་པ་སྐྱོ་ལ། འོ་འདི་དེ་བར་ཆད། འོ་ད་འདི་མཉམ་དུ་བར་ཆད་བྱུང་བའི་སྐོར་ལ་དེ་ཞིག་ཞུ་ཡ་ཡིན་པ། བར་ཆད་ནང་ལོགས་ནས་ང་གནམ་གྲུ་ནང་ལ་ཀི་ལོ་23་ནས་23་ཕྱིན་ནས་ཀི་ལོ་46ཅིག་འཁྱེར་ཆོག་གི་རེད། ཀི་ལོ་23ཇོ་ལ་གཅིག་དེ་ང་རང་གི་གནམ་གྲུ་གི་ཐོག་ལ་ཆོག་གི་རེད། ཕར་ཞོག་ཚུར་ཞོག་གཉིས་ཆ་ལོ་ལ་ཇོ་ལ་གཉིས་པ་དེ་དམིགས་བསལ་གྱི་བུག་ཕྱིན་ཡིན་སྤེ་ཤལ་ཙེ་འདུག་བ། ཇོ་ལ་སྤེ་ཤལ་ཙེ་ནས་བུག་ཕྱིན་ཡིན། ཁ་ཅིག་ལ་ཅ་ལག་རྒྱ་གར་ཚུར་ཡོང་དུས་མང་པོ་ཅིག་ཁྱེར་ཡོང་གི་ཐུག་གི་འདུག་བ། བྱས་ཙང་ད་ལྟ་དེ་ལ་ཡག་པོ་བྱུང་སོང་། ཀི་ལོ་དེ་ཁ་ཅིག་ལ་ན་མོ་ཊོ་དེ་ཁྱེར་ར་ཡོད་ར། Voice is not clear. Okay, we can start. ལའོ། ཁྱེད་རིན་པོ་ཆེ། དེ་འདྲའི་ཆ་ནས་དཔེ་དགའ་བོ་བྱུང་སོང་། རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཨེམ་པ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ། གསན་གྱི་འདུག་གས་རྣམ་པ་ཚོ། གསན་གྱི་འདུག་གས། Voice is not. I don't know, maybe just close up. གསན་གྱི་འདུག་ལགས་སོ་ལགས་སོ། ལགས་སོ། ད་ངེད་ཀྱིས་ད་ལྟ་ཞུ་ཡས་དེ། ད་ད་ལྟ་སྐད་ཆ་ཞུ་ཡས་དེ་འདི་ཡིན། བར་ཆད་ག་འདྲའི་སོང་ཅིག་རྒྱབ་ཆེ་ཟེར་བ་ཡིན་ན། ང་ཊི་ཀེ་ཊི་མ་རེད། འདི་ཡིན་ཞུ་ཡས་དེ། ད་ལྟ་གནམ་གྲུ་ནང་ལ་ཨི་མི་གྷི་རེ་ཤན་ལ་འགྲོ་དགོས་ཀྱི་ར། ཁ་ཅིག་ལ་ན་རྒྱ་གར་ནས་ཕྱི་ལ་འགྲོ་དུས་ཙམ་པ་ལ་ནི་རྒྱལ་ཁབ་ཀྱི་ཕྱི་ལ་ལ་རྒྱུ་ཨི་མི་གྷི་རེ་ཤན་བརྒྱུད་ནས་འགྲོ་དགོས་ཀྱི་ར། བྱས་ཙང་དང་པོ་ཉིད་ལ་ང་གནམ་གྲུ་ནས་མར་ཐོན་པ་དང་ངེད་ཀྱི་བུད་མེད་ཀྱི་ཕྱུ་པ་དེ་ངེད་ཀྱི་གནམ་གྲུ་ནང་འཁྱེར་འགྲོ་རེད། ལུག་སར་གཅིག་ནང་ལོགས་ལ་དམིགས་བསལ་གྱི་འཁྱེར་འགྲོ་རེད། ཀི་ལོ་3མན་ཙམ་ཤག་ཀི་ལོ་100དུས་ཙམ་པ་ལ། བྱས་ཙང་ངེད་ཀྱི་གནམ་གྲུ་ནང་ལ་འཁྱེར་འགྲོ་ནས། སུཊ་ཀེས་གཅིག་བྱས། ཨ་ནི་ཇོ་ལ་དེ་ནམ་རྒྱུན་པིས་ནི་འཁྱེར་གོ་མ་རང་། ད་ལྟ་དེ་ལ་ཅིག་དེ་ལ་དེ་འདྲས་ཀྱི་ཕྱུ་པ་དེ་ལས་འདུག་བ། གནམ་གྲུ་ནང་ལས་ཤག་གནམ་གྲུ་ནས་མར་ཕྱི་ལོགས་ཐོན་ནས་ཨི་མི་གྷི་རེ་ཤན་ལ་འགྲོ་བསྡད་ཡོད་རེད། དེ་བཞིན་བར་ལ་ཕྱུ་པ་དེ་དྲན་པ་གསོས་སོང་བ། བྱས་ཙང་མགྱོགས་པོ་རྒྱུགས་ཤག་ཟེར་པན་ཁོ་ར་བཏང་ནས་ཨ་ནི་སྟབས་ཡག་ནས་མི་ཚང་མ་མར་ཐོན་ཚར་རྒྱུ་རེད་དོ། བྱས་ཙང་ད་ལྟ་ཕྱུ་པ་དེ་སྒོ་ནས་རག་སོང་བ། གལ་སྲིད་ཡང་ཅིག་དྲན་པ་བརྗེད་པ་འདྲ་བོ་བྱས་ནས་ཅིག་འགྲོ་ག་བྱས་ན་ཨ་ནི་ཕྱུ་པ་དེ་ནི་དེ་སླེབས་ཐུབ་ཡོད་མ་རེད་ཨོ་སི་ཀྲི་ཡ་ལ། འོ་འདི་གི་བར་ཆད་དེ་རང་བཞིན་གྱིས་ལྡོག་སོང་ར། འདི་ཡག་པོ་བྱུང་སོང་། བར་ཆད་གཉིས་པ་དེ་ཚེ་བརྟན་ཆོས་སྒྲོན་ལ་ནམ་རྒྱུན་དུ་ནས་བྱུང་ཡས་དེ་རེད། ལོ་རྟགས་རང་བཞིན་ངས་སྔོན་མ་ཞུས་ཡོད། ཡང་མིན་ན་ངེད་ཀྱི་ཁ་པར་བརླག་གི་རེད། ཡང་མིན་ན་འཕྲོ་བརླག་འགྲོ་གི་རེད་ཞུས་ཡིན་པ། ད་ད་ལྟའི་གི་ཁ་པར་འདི་ཟླ་བ་9གི་ཁ་པར་རེད། ད་འདི་ད་ལྟ་བར་དུ་བརླག་མ་སོང་བསམ་ནས་ང་སེམས་པ་དགའ་བོ་འདྲ་བོ་བྱས་ནས་འགྲོ་ནས་བསྡད་ཡོད། ཡིན་ན་ཡང་ད་ལྟ་ཕ་གིའི་ཅ་ལག་ཡང་འདི་གནམ་གྲུ་ཐང་ག་གཞན་པ་ཅིག་ལ་ཕ་མ་ཅིག་ཅ་ལག་འདི་ཕར་སྐྱེལ་དགོས་རེད་བ། ས་ལ་གེ་ཇི་ནང་ལོགས་ལ་བཏང་ཡས་བྱས། འདི་བར་ལ་སྐད་ཆ་འདི་དྲིས་སོང་བ། ཁ་པར་ཨང་གྲངས་ག་རེ་ཡིན་ལབ་སོང་བ། བྱས་ཙང་ང་རང་གི་ཁ་པར་ཨང་གྲངས་དེ་ང་རང་ཧ་གོ་གོ་མ་རེད། ཁ་ཅིག་འདི་ནང་ལོགས་ལ་རྒྱ་གར་གྱི་སིམ་ཁཱཌ་ཡོད་པ། བྱས་ཙང་ད་ལྟ་སྐྱེ་དམན་དེ་ལ་ནམ་བར་དེ་འཚོལ་རོགས་བྱེད་དང་ལབ་ནས་ཁ་པར་ཕར་སྤྲད་ཡིན། ཨ་ནི་མོ་རང་གིས་འདི་ལ་དཔག་པའི་གི་སིམ་ཁཱཌ་དེ་ཨེར་པོར་ཊ་ལ་ཉོ་རྒྱུ་གི་སིམ་ཁཱཌ་རེད། དེ་ལ་ཤར་རྒྱག་ཁོ་རང་གི་SMSསླེབས་སོང་བ། ད་ལྟ་ཅ་ལག་དེ་ཚོ་ཡར་སྐྱེལ་སོང་ལབ་ནས་ཁོང་ཚོས་དེ་བྱེད་ཀྱི་འདུག་ཕར་ལེན་འགྲོ་གི་འདུག་ཨ་ནི་དེ་བྱས་ནས་ཅ་ལག་དེ་ཚོ་བཏང་ཚར་བ་རེད། ངེད་ཀྱི་ཧེན་ཌ་ལ་གེ་ཇི་དེ་ཁ་ས་སུཊ་ཀེས་དེ་འཁྱེར་ཡ་རེད་བ། ས་ཀི་ལོ་100ལ་ནམ་རྒྱུན་ད་ལྟ་བར་དུ་ང་ངེད་ཀྱི་སོ་སོའི་མཉམ་དུ་འཁྱེར་ཡ་གི་ཅ་ལག་ལ་ཀི་ལོ་100ལབ་མ་མྱོང་། ད་ལྟ་ཀི་ལོ་100ལ་ཟེར། ཀི་ལོ་100དུས་ཙམ་པ་ལ་འདི་ནང་ལོགས་ལ་ཀི་ལོ་15འདུག་ཀི་ལོ་7མ་ཞིག་གི་ཆོག་གི་རེད། ཀི་ལོ་15དེ་ཁ་ཅིག་ལ་ནི་ངེད་ཀྱི་གང་བྱུང་མང་བྱུང་མགྱོགས་པོ་མགྱོགས་པོ་མར་བརྒྱངས་བཞག་ཡིན་པ། ཇོ་ལ་ཆེ་ལ་མང་དྲགས་རྒྱུ་ཚང་མ་ལ་ཇོ་ལ་ཆུང་ལ་ནང་བརྒྱངས་བཞག་རྒྱུ་ཀི་ལོ་15འདུག་བ། ད་དེ་ནས་རྙོག་དྲ་བཤད་འགོ་ཚུགས་སོང་བ། ཨ་ནི་རྙོག་དྲ་བཤད་འགོ་ཚུགས་དུས་ངེད་ཀྱི་འགྲེལ་བཤད་རྒྱག་ཡིན་པ། ཅ་ལག་འདི་ག་ཚོད་ཀྱི་གལ་ཆེན་པོ་ཡིན་མགྱོགས་རེད་འདུག་འདུག་བྱས་ནས་སྒོར་མོ་དམར་གཅིག་ཤོར་མ་སོང་ཞུས་ཡིན་པ། སྒོར་མོ་གཅིག་ཤོར་མ་སོང་ར། ཨ་ནི་ང་དགའ་ཐག་ཆོད་ནས་ངས་ཕར་འགྲོ་གི་ཡོད། ད་ཨི་མི་གྷི་རེ་ཤན་ལ་འགྲོ་དུས་ཙམ་པ་ལ་ག་རེ་བྱས་རེད། ཨི་མི་གྷི་རེ་ཤན་ལ་འགྲོ་དུས་ཕ་གིའི་སྐོར་བྱ་བ་ཁྲིད་ལ་སླེབས་དུས་ཙམ་པ་ལ་ང་རང་གི་ཁ་པར་དེ་མེད་པ་ག་ཚོད་རྒྱག་ས་ཀྲའི་ཁ་ད་ལྟ་བར་དུ་བརླག་མ་སོང་ཟེར་ར། ཁོ་ཐ་མ་ལོག་རོགས་ཡོད་དུས་ཙམ་པ་ཁ་པར་བརླག་སོང་བསམ་ནས་བསམ་བློ་གཅིག་བཏང་དུས་ཕ་ ཕ་གི་ག་རེ་ཟ། ཅ་ལག་ལག་ཆ་ཅེག་ཨིན་བྱེད་ས་ཡོད་པ་དེ་དེ་ངས་སྟོན་རྒྱུ་དེ་དྲན་པ་གསོས་ནས་ཡང་དུས་ཚོད་མང་པོ་འགོར་ས། སྐོར་ར་བརྒྱབ་ནས་འགྲོ། ཕ་གི་ལག་ཆ་ཅེག་ཨིན་བྱེད་ས་ལ་འགྲོ་ནས་སྐད་ཆ་དྲིས་དུས་ཅིག་ཅེག་ཨིན་བྱེད་ས་པང་ཏོ་མང་པོ་དང་ང་རང་དྲན་པ་བརྗེད་ནས་སི་ཊེ་རེ་སི་རེད་པ། མཐའ་མ་དེ་ལ་གཅིག་ལ་རེ་བ་བརྒྱབ་ནས་ཨ་ནི་རོགས་པ་བྱེད་ས། ཚང་མ་རང་གི་ཏག་ཏག་ས་ཆ་དེར་ཁྲིད་སོང་། བོར་ཌིང་པ་སི་ལ་ལྟ་བའི་གི་ཀའུན་ཊར་ག་ནས་ཁྲིད་སོང་། ཨ་དེ་ཡོད་དུས་ངེད་ཀྱི་ཁ་པར་དེ་དེ་འདྲ་དེ་དྲན་པ་བརྗེད་ཤག་དེ་ལ་དུ་བས་ལ་དུས་ཁ་སེམས་ཅན་གྱི་ཕྱིན་མཐའ་མ་དེ་ལ་ཁ་པར་འདུག་ཁ་པར་ཏག་ཏག་རག་སོང་ར། ཨ་ནི་ཁ་པར་ནང་ལོགས་ལ་ཁ་པར་དེ་ལམ་སང་ཨན་ལོག་བྱེད་ལ་སུས་དུས་ལ་ག་ཅིག་སུ་ངའི་མི་གཞན་པ་གཅིག་གིས་ཡོང་སྲིད་ཀྱི་ར། ཁ་པར་ཡིན་ལ་ཨན་ལོག་བྱེད། ཨ་ནི་ང་ལ་ཡིན་པ་ག་དུས་ཀྱང་ཏག་ཏག་ཡག་པོ་བྱུང་སོང་ཞེས། ཨ་ནི་དེ་ཡག་བྱུང་སོང་ར། དེ་ནས་ཚུར་སླེབས་ར། ཨ་ནི་ཝེ་ལ་སི་ཊི་གི་ཨེར་པོར་ཊ་ལ་འབྱོར་དུས་ཙམ་པ་ལ་ཨ་ནི་ངའི་བུ་མོ་ནི་དེ་གི་ཉིན་མོ་དེ་ལ་ཡིག་ཚད་སྦྱང་སྟེ་ཤེས་མ་ཤེས་སྦྱང་མི་བདེ་བ་རེད། མཚན་ཚང་ལ་ཡིག་ཚད་སྦྱང་ར། ཁ་ཅིག་ལ་ནས་ནེག་སི་ཆུ་ཚོད་ཞོགས་ཀས་5་བར་དུ་ཡི་གེ་སྦྱང་དགོས་རེད། ང་སླེབས་ཀྱི་ཉིན་མོ་དེ་ལ། བྱས་ཙང་ང་རང་ཡིག་ཚད་ནེག་སི་ཌེ་དེ་ལ་ཉི་མ་རྗེས་དེ་ལ་ཡིག་ཚད་ཡོད་དུས་མཉམ་དུ་ང་མཉམ་དུ་ཁང་ལ་སླེབས་ལེན་ག་ཡོང་ཐུབ་མ་སོང་ཨ། ཨ་ངའི་བུ་ཆུང་ང་མཉམ་དུ་ཁང་ལ་ལེན་ག་ཡོང་ས། ངའི་བུ་རྒན་པ་དེ་དུས་སི་ཊི་གཞན་པ་ཅིག་ནས་ཡོད་པ་ག་ཚོད་རྒྱག་ས། བྱས་ཙང་ལ་སྐད་ཆ་དེ་ཚོ་ཅིག་བྱེད་ཡ་དང་ཊེག་སི་ལེན་ཊེག་སི་ནང་ལ་ཚུར་ཡོང་ནས་ནང་དེ་ནས་ཕྱིན་ནས་ར། དེ་ནས་ནེག་སི་ཌེ་ཞོགས་ཀས་དེ་ཕྱིན་ཉིན་གུང་ཆུ་ཚོད་དང་པོ་བར་དུ་གཉིད་ཤོར་ཤག་ཞུས་པ། ད་གང་འདྲ་མ་འདྲ་བར་ཆད་དེ་ཚོ་ཆུང་ཆུང་འདྲ་བོ་ཅིག་བྱུང་སོང་མ་གཞི་གཞན་པའང་བར་ཆད་ཞེ་དྲག་ཞེ་དྲག་བྱུང་མ་སོང་ཞུས་པ། བྱས་ཙང་འདི་བར་ཆད་མ་བྱུང་ཡ་དང་བར་ཆད་བྱུང་རོགས་བྱས་ནས་བར་ཆད་ལ་བར་ཆད་བཀག་བཞག་མཁན་གྱི་ང་རང་གི་དགེ་འདུན་པ་རིགས་སུ་གྱུར་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ། ཁྱེད་རྣམ་པ་གིས་དངོས་གནས་གསོལ་བ་གནང་བ་ཅིག་ག་ལ་བཏབ་རྒྱུ་ཡིན་ད་ཞལ་འདོན་གནང་རྒྱུ་དང་དེ་ཚོ་གི་དངོས་གནས་ཀྱི་ཕན་གྱི་འདུག་ཞུ་ཡ། འདི་ང་ཙམ་མ་རེད། ངའི་ཡིད་ཆེས་བྱེད་མཁན་ཡོད་ཚད་ཚང་མ་ལ་རང་བཞིན་གྱིས་ཕན་འགྲོ་གི་རེད་ཞུ་ཡ། འོ་འདི་ང་ཚོའི་གི་དད་པ་ཡིད་ཆེས་སེམས་པ་གཏིང་ནས་ཡོད་ན་དེ་ལ་ཕན་ངེས་ཅིག་ལ་ཏག་ཏག་ཕན་གྱི་འདུག་ཞུས་པ། དེ་ཙང་སྙིང་ཐག་ནས་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཨ་ནི་ད་ང་སྐད་ཆ་བཤད་དེ་འགྲིག་སོང་། ད་བུ་མོ་ཁྱེད་རང་སྐད་ཆ་བཤད་དེ་ཞུ་ཁྱེད་ལ་ཤོག་མི་ཆོག་ཨ། ད་ཁྱེད་རང་སྐད་ཆ་བཤད་དེ་ཞུ་སོང་། ད་ནི་ཟས་དེ་ཟས་ཁ་ལི་ཁྱེད་སོང་། Hi, Daniela. How are you guys doing? Are you doing good? A good mother is lucky to have. So to remember. Have a good child. Have a good child. Yeah. Praise God. བོད་རྒྱལ་ལོ། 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 ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁེ་ན་ཌ་ལ་སྐྱེས་པའི་གི་རང་བཙན་འཐབ་རྩོད་པ་ཡོངས་སུ་གྱུར་པ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ཨ་ནི་རང་བཙན་ཚོགས་ཆེན་ལ་ཕེབས་མཁན་ཚང་མ་གོ་སྒྲིག་གནང་མཁན་ཚང་མས་ཁོ་རང་ཁེ་ན་ཌ་འདི་ངེད་ལ་དཔེ་ཡག་པོ་བྱུང་། ལྡི་ལི་ལ་རང་བཙན་ཚོགས་ཆེན་འདི་ངེད་ལ་ཚོགས་དུས་ཙམ་པ་ལ་ངེད་ཀྱི་དུས་ཚོད་འདི་ཏག་ཏག་འགྲིག་མ་སོང་ཨ། ངེད་ཀྱི་ཕ་རྒྱ་གར་ལ་ངེད་ཀྱི་རང་བཙན་ཚོགས་ཆེན་ཚར་ནས་སླེབས་པ་འདི་ངེད་ལ་ཡིན་འགྲོ་དེ་སོ་སོ་སོས་ཀྱི་དོ་སྣང་བྱེད་ཡོད་ན་ང་དུས་ཚོད་ཏག་ཏག་སླེབས་པ། ཡིན་ནའི་ཚར་དུས་ཙམ་པ་ལ་ཞུ་འོང་བ་ག་དུས་ཙམ་སོ་སོ་སོ་ང་ཁོ་ག་ལ་སོ་ཐང་ས་དུས་ཚོད་ང་ཁྱེད་རང་ཧ་ལས་ལ་ཞིག་བཀྲ་ཤིས་བདེ་ལེགས། Please keep up. ང་ཞེས་སུ་བཏང་ཡིན་པ་དེ་ནི། ང་ནི་ཅེ་ལ། ཁ་ནས་ཁ་ནས་ཅིག་བཏང་ཡིན། ལ་ལ་ལ་ལ། གནམ་གྲུ་དང་ནི་ཡང་ཐུག་པ་ཡག་པོ་ཟ། ཨ་ལུ་མོག་མོག་ཡག་པོ་ཟ། ཧི་མ་ལ་ཡའི་ནང་ང་ཚོ་ལྡི་ལི་ལ་ཨ་ལུ་མོག་མོག་འཚོལ་ག་འགྲོ་དུས་ཙམ་པ་ལ་ཨ་ལུ་མོག་མོག་ སུ་རྩ་ནས་ལ་ནི་ཟ་ཁང་འདི་number1ཡིན་ལ་ཡིན་ར། Restaurant of the day ལ་ཡིན། སུ་གཅིག་གིས་ཨ་ནི་མོ་མོ་བཟོས་མ་སོང་ཨ། ཡིན། ང་འདི་དྲི་བ་འདི་རེད་དམ། འདི་ལ་ཨ་ནི་མོ་མོ་ག་ཅིག་བཟོ་དགོས་མ། ང་ཚོ་ནི་ག་ཅིག་བཟོ་དགོས་མ་རེད་ཨ་ནི་མོ་མོ། Dolma restaurant ཟེར་གྱི་འདུག་ལ། ཡིན་ན Dolma restaurant སྒོ་ཕྱེ་མ་སོང་། ཡིན་ན་ཡང་ཨ་ནི་རྒྱ་གར་ས་གནས་མ་འདྲ་མ་འདྲ་བཞུགས་མཁན་གྱི་ཨ་ནི་རྒན་རྣམ་པ་གི་དམིགས་བསལ་གྱི་ཨ་ནི་མོ་མོ་དེ་བཟོས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། བུ་མོ་ཡི་favorite རེད། ཨ་ལུ་མོ་མོ། ཨ་ལུ་མོ་མོ། ཞོག་ཁོག་མོ་མོ། ནས་ཤ་མོ་མོ་མཚམས་མཚམས་དགའ་པོ་ཡོད། Who is this boy? དེ་ནི་སུ་རེད། སུ་ཡིན་པ་དེ། ལ་ལ་སི་ཁ་མིན་ཀྱང་སུ་རེད། དེ་ངའི་ཅོ་ཅོ་རེད། ངའི་བུ་ཆུང་ང་། བུ་ཆུང་ང་། ནས་ཨ་ཅོ་པ་སངས་ཀྱི་ཤ་མོ་མོ་དཔེ་ཡག་པོ་འདུག། མོང་གོ་ལ། མོང་གོ། མོང་གོ། ཨ་ནི། གཞན་ཅི་དེ་ང་ཚོ་མི་ང་ཚོ་ཚོ་མི་མང་པོ་མེད་པའི་སྐབས་སུ་ལབ་ག་དུས་རྒྱལ་ས་ནས་ང་ད་ལྟའི་གི་གུང་སེང་ཐུང་ཐུང་ཡོང་ཡས་དེ་ང་རང་ཨ་ནི་དམིགས་ཡུལ་གཞན་པ་བྱོས་བ་དེ་མ་ཡང་གུང་སེང་ཚང་མ་ལ་དུས་ཚོད་གཅིག་ལ་ཚང་མ་བྱིན་ན་ཡང་དགེ་རྒན་གྱི་ཡང་གཞན་པ་དེ་ཚོ་ཁྲིད་ཐུབ་མ་རག་ཨ་ནི་ཡང་ང་བསམ་བློ་བཏང་སྟེ་ཉི་མ་གཉིས་ས་དྲུག་ལ་ད་ཡང་གཅིག་ཡང་ཡང་ཡང་གི་ཞག་དཀོན་མཆོག་དཀའ་ལས་ཞུ་དགོས། Oh, thank you. Tibetan dress really suits her. ཐུགས་རྗེ་ཆེ། Handsome boy yes. Handsome boy. ཡིན་པ་རང་། Handsome boy. Comes not again. Yeah. Yeah. གནམ་གཤིས་གྲང་མོ་ལ་རང་vitamin C ཡག་པོ་ཟ་བ་དང་ཆམ་པ་རྒྱག་ངའི་སྤོ་བོ་ལ་ཆམ་པ་རྒྱག་ལ་ཙི་པན་ཆུ་ཀན་ལ་ཡོད་ན་རང་། This winter, I didn't get sick, not once. ན་མ་སོང་། ན་མ་སོང་ཟེར་གྱི་འདུག་ན་ཡོད་མ་རེད། ང་ཚོ་ན་འོ་མ་ཁ་ཅིག་ལབ་པས། ང་ཚོ་ལ་སོ་སོ་སོའི་གི་སྨན་ཁང་ཡིན། ང་ཚོའི་གི་སྨན་ཁང་དང་ང་ཚོའི་གི་ཨེམ་ཆི་དེ་ང་ཚོའི་གི་ཐབ་ཚང་རེད། ཐབ་ཚང་ནང་ལོགས་ལ་ཟས་སྦྱོར་དང་། སོ་སོའི་གྲོད་ཁོག་ནང་ལ་ལྟ་ཡས་ཁ་ནང་ལ་ལྟ་ཡས་དེ་ཚོ་ཏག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 ་ཉག་ག་ཉོག་ག་མེད་པ་ཟ་ང་ཟིང་ངེ་མེད་པ་ཡིན་ན་ཨ་ནི་ནང་ནང་རང་། Vitamin C. གཞན་པ། Vitamin D is also important. ཉི་མ་གྱོན་བྱས། Iron. ལྕགས་ཡོད་མཁན་གྱི་ཟས་རིགས་སུ་གྱུར་པ། དཔེར་ན་ཆ་བཞག་ན་དེ་འདྲ་ག་ལི་རིགས་སུ་གྱུར་པ། ཚེ་རིང་ཆོས་སྒྲོན་རྒྱ་གར་ལ་ཁ་ལག་ག་རེ་ཟ་བ་ལབ་ན་འབྲས་དང་སྐོར་ལ་ཡིན་དང་རྒྱུ་མཚན་ཡིན་ན་རྒྱུ་མཚན་ཡང་མེད་ཅག་དེ་ནས་དེ་ཤིང་ཏོག་ནང་ལོགས་ནས་ལྕགས་ཡིན་ར། ལྕགས་མང་པོ་ཅིག་ཡོད་ད། ད་ཅིག་སྔོན་མ་ཚང་མ་ཅིག་སྡུག་ཅག་ནི་ང་ནི་ཕྱི་ནས་ཤ་ཟ་ཡི་དུས་ཚོད་ཡིན་པ། འདི་གི་ཤ་ལ་ནི་ཉི་མ་རྟག་པར་དགོས་ཡ་དེ་འདྲ་མི་འདུག་ར། ཡིན་ནའི་ཐུག་པ་འདྲ་བོ་འདི་ནང་ཤ་ཏིག་ཅིག་ཡོད་ན་འགྲིག་གི་ད། གཞན་པ་དམིགས་བསལ་གྱི་དེ་འདྲ་དགོས་ཡ་དེ་འདྲ་མི་འདུག་ར། ཨ་ནི་འོ་ང་འདི་ཚང་མ་བྱས་ཤག་ད་འདིར་བདེ་ལེགས་ན་ཁོ་ལ་རྒྱ་ཡག་ནས་ཡོད་ཅིག་བྱུང་སོང་ན་འདིར་བདེ་ལེགས་ལ་ཕི་རྒྱལ་ལ་ད་ལྟ་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་མཆོག་མཉམ་པོ་ཅིག་འཆམ་འཆམ་འགྲོ་ཡ་རྡ་རམ་ས་ལ་ལ་ང་རང་ཚོའི་བོད་མི་མང་སྤྱི་འཐུས་རྣམ་པ་མཇལ་འཕྲད་བྱུང་ཞིང་ཧ་ལས་དགའ་བྱུང་སོང་ཞུ་ཡིན། ཐུགས་རྗེ་ཆེ། She's cooking. ལགས་འོང་། བཀྲ་ཤིས་བདེ་ལེགས། བུ་མོ་ཨ་ལུ་མོག་མོག་ཟེར་བར་ཨ་ལུ་མོག་མོག་favorite རེད་ད། ཨ་ལུ་མོག་མོག་favorite། ང་རྒྱ་གར་དུ་ར་ཡང་ཨ་ལུ་མོག་མོག་གནང་ན་ད་མེ་མེ་རྩ་ནས་ལངས་མ་ད་ར། ང་ཉི་མ་ཏག་ཏག་ཨ་ལུ་མོག་མོག་ཟ་ཐུབ། ང་ལ་མ་ཤོ་ཀ་ཅི་ལ་restaurant ཅིག་ཡོད་ན་which cooks aloo momos, I would eat that every day. ཉ། ཨ་ལུ་མོག་མོག་ཟོས་མེད་པ་ག་རེ་ཡིན་ན། ཧང་སང་གོ་ད་ཚེ་རིང་ཆོས་སྒྲོན། ཨ་ལུ་མོག་མོག་མ་ཟོས། ར། སྐྱུར་རྩི་མོག་མོག་ཚལ་མོག་མོག་ཅིག་མང་པོ་ཅིག་ལབ་ཀྱི་འདུག་ཅིས་མོག་མོག་དང་ཅིག་ཤ་མོག་མོག་མང་པོ་ཞིག་ལབ་ཀྱི་འདུག་ར། ཨ་ལུ་མོག་མོག་ཁོ་ལ་ལབ་མི་འདུག་ཡང་དེ་དཔེ་ཡ་མཚན་པོ་འདུག་ད། མོག་མོག་ཡག་པོ་བཟོ་དགོས་དང་། ད་དེ་ད་བཟོ་ཤེས་ཀྱི་ཡ་མོག་མོག་ཨ་ནི་རྣམ་པ་ཚོ། ལའོ། བི་རི་ཤི་ཅ་གི་རེད། བི་རི་ཤི་ཅ། ཡག་པོ་དང་། མིང་འདི་ང་མིང་དྲན་པ་བརྗེད་ཤག་ང་next time རྗེས་ལ་ངེད་ཀྱི་comment section ནང་ལོགས་ལ་ངེད་ཀྱི་མིང་འདི་བྲིས་བཞག་ཡོད་ར། ཚོང་ཁང་དེ་གི་མིང་། ཚོང་ཁང་དེ་ན་ཕྱུ་པ་དཔེ་སྤུས་དག་དེ་འདྲ་འདུག་ར། ཡིན་ན་ཡང་ཨོ་ཌར་བཏང་ནི་བཏང་ཡོད་ར། ཡིན་ན་ཡང་ངས་དེང་སང་ཨོ་ཌར་བཏང་ཡོད་དེ་མཚམས་བཞག་བཞག་ལན་མཚམས་བཞག་བཞག་ཁ་ཅིག་ནང་ཁོང་རྣམ་པ་ཡ་ཡི་བི་ཛི་རེད་པ། བྱས་ཙང་། ཨ་ནི་དུས་ཚོད་ལ་བཟོས་མ་ཐུབ་དེ་འདྲའི་དཀའ་ངལ་འཕྲད་སྲིད་ར། བྱས་ཙང་ཡིན་ནའི་ཕྱུ་པ་ཉོ་ཡ་འདུག་དེ་འདྲའི་ཉོ་ཡ་འདུག་ར། ང་ཉོ་དགོས་བསམ་སོང་ར། ང་དྲང་པོ་བཤད་ན། ཡིན་ནའི་ལྗིད་ཁོག་ཚ་པོ་འདུག་ཨ། ཨ་ནི་ང་རང་ཅ་ལག་གཞན་པ་འཁྱེར་དགོས་གོ་ར། དེ་གི་ཡོང་མ་སོང་། ད་ལྟ་ང་རང་ཚོ་གི་ལོག་སང་ཅིག་འདུག་ཨ། དེ་འདྲ་དེ། འོ་དེ། ལྡི་ལི། འབྲས་སྤུངས་བློ་གསལ་གླིང་གི་ཚོང་ཁང་ནས་ཉོས་ཡིན་ཞེས། ལྡི་ལི་ལ་མཛོ་ནག་མ་རང་གི་ཉོ་ཆ་རྒྱག་ས་དེ་འབྲས་སྤུངས་བློ་གསལ་གླིང་གི་མགྲོན་ཁང་རེད། ར་བགོ་བཤའ་རྒྱག་ནས་བཞག་ཡོད་ར། ག་བ་ལ་ག་རེ་ཆོག་ཏུ་ལས་བྱ་འོང་འདི་གི། ཨ་མ་མགོ་ནས་ཅིག་སྟོན་ཡིན། ཀུན་ཅི་སེམས་མ་ལབ་ཏེ་སྨྲས་པ་བེ་ཏུ་ཚན། འོང་འདི་གི། དངོས་གནས་ཁོ་ར་སྔོན་མ་ལོ་གཉིས་སྔོན་ནས་ངས་མཐོང་ཡོད་རེད་ག། ངས་ཀྱི་མིག་བཙིར་ནས་བསྡད་ཡོད་རེད་ར། ཡིན་ནའི་ཁྱི་ཐུག་གོ་མ་ཁ་ཅིག་ལྟ་བུ་ཆེན་པོ་འདུག་ཨ། ད་ད་ལྟ་ཡོང་དུས་ད་ད་ལྟའི་དེ་ལ་མ་ཁྱེར་ན་འགྲིག་ས་མ་རེད་ལབ་ནས་ཨུ་ཚུགས་རྒྱག་ནས་དཀའ་ལས་ཡོད་ནས་ར། ཨུ་ཚུགས་རྒྱག་ནས་ཁྱེར་སླེབས་ད་ཟེར་ཞུ་གི་ཡིན་ད། Amma will always take things from India to Austria, no matter how heavy they are. ཡོང་རྒྱུ། ཚེ་བརྟན་ཆོས་སྒྲོན་སྟའིལ། རྣམ་རྒྱལ་གླིང་ལ་ཡ་ཡག་པོ་འདུག་སོང་། རྣམ་རྒྱལ་གླིང་གི་ཉོ་རྒྱུ་ཁ་སང་། རྣམ་རྒྱལ་གླིང་ཚོང་ཁང་ལ་ག་རེ་ཡ་ཞིག་རག་བས། འདི་ལྟ་དང་སྙིང་རྗེ་རེད་དོ། དེའི་ཆེད་ཀ་ཡི་ཆུང་ཆུང་ཞིག Espresso. དགོན་སྡེ་ཁང་གི་ཚོང་ཁང་དེ་ཚོ་ལ་ཅ་ལག་གཅིག་ལས་གཅིག་སྙིང་རྗེ་རང་གི་ཚང་མ་ནས་ག་རེ་ཡིན་ནའི་གཅིག་ཉོ་ཡག་གི་ཏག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 ་ཅིག་ལ། Okay. You say something now. རྗེས་མ། རྗེས་མ་ང་ཨ་མ་མཉམ་དུ་བིས་ཀི་ཇར་ལ་འགྲོ་ཡི་བྱུང་འདུག Paragliding. ཨ་མ་འགྲོ་ཚར་སོང་། ཨ་ནི་ང་འགྲོ་མ་མྱོང་། འགྲོ་མ་མྱོང་། But I wanna go paragliding. རེད། And I wanna go to Achu Pasang's restaurant again. མོན་གྷོ། མོན་གྷོ། ཨ་ནི་གཞན་པ། Dharamsala. Bylakuppe. ང་སྦེང་ལོར་ལ་འགྲོ་འདོད་ཡོད། ག་ལ། སྦེང་ལོར། སྦེང་ལོར་ལ། སྦེང་ལོར་གྱི་རྒྱལ་ས་སི་ཊི་དེ་འདྲ་རེད། སྦེང་ལོར་ལ་དགོན་སྡེ་ཁག་ཡོད་མ་རེད། Bangalore is just a city. ང་ལ་ཁོ་སོང་ཡོད་ན། ཏང་ཏང་ཅིག་རེད། Because when I was small, I went to Bangalore with my mom. ཕྲུ་གུ་ཆེན་པོ་ཆགས་ན་ད་དེ་འགྲོ་དེ་འགྲོ་ནི་འགྲོ་དེ་ལ་ཡོད་པ། གཞན་པ། གཞན་པ། ང་ད་ལན་སྔ་མོ་དེ་དྷ་རམ་ས་ལ་ཡིན། སྔོན་མ་ང་ལོ་ཆུང་ཆུང་། When I was small. སྔོན་མ་ང་ཆུང་ཆུང་ཡིན་དུས། ཆུང་ཆུང་ཡིན་དུས། ང་ཆུ་ཚོད་7་ལ་ཀི་མེ་ཊིག་ལས་ཨ་ནི་བ་ལེ་སྔ་མོ་བ་ལེ་སྔ་མོ་ལ། ད་ང་ཚོ་དྷ་རམ་ས་ལ་འགྲོ་སོང་། ཨ་ནི་ཀི་མེ་དེ་མི་འདུག There's no བ་ལེ་སྔ་མོ anymore. བ་ལེ་སྔ་མོ་མི་འདུག་ལ་དྷ་རམ་ས་ལ་ཡིན་རེད། ང་ཡང་མཐོང་མ་སོང་། རམ་ས་ལ་ལ་དེང་སང་བག་ལེབ་མངར་མོ་ཡོད་རེད་པས། ཡིན། མོག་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 ཚོས་ཚར་རེད། 对，阿鲁对。 ཚེ་ལས་ཀྱི་པར་ཡང་མི་འདུག་ཟེར། ད་ངས་ཚོ་ཚེ་ལས་རྒྱ་མཚོ་གི་པར་བྲིས་སྟངས་ཡོད་ར། ནམ་རྒྱུན་ལས་དོན་བྱེད་དུས་ཙམ་པ་ལ་རྩམ་པ་དེ་ཁ་ས་ཨ་ཏི་ཏི་ཅིག་བླུགས་དགོས་འདུག་ཨ། ཁྱོད་ཀྱི་པར་ཀོན་སིས་ཊེན་སི་ལ་ཡོད་ར་ཡང་ཆུ་དེ་ཏག་ཏག་བླུགས་ར་ཡང་། པར་དེ་ག་ཚོད་མར་དེ་བྱས་ནས་རྒྱག་གི་མི་འདུག་ས་དེ་གོ་ཡ་གོ་མི་འདུག་ཨོ་ཨ་ནི་དེ་ནས་ཚང་མ་བྱས། རྣམ་གྲོལ་གླིང་ནས་ག་རེ་ལབ་སོང་། རྣམ་གྲོལ་གླིང་གི་རྩམ་པ། རྣམ་གྲོལ་གླིང་གི་རྩམ་པ་ཀི་ལོ་2་ཐིག་ཡིན་ར། ཀི་ལོ་4་ཐིག་འགྲོ་ཡི་ར་དྲང་པོ་བཤད་ན། ཀི་ལོ་2་ཡང་ང་ཕ་གི་རྒྱ་གར་ལ་ཕར་ཕུལ་ཡིན་པ། ཕུལ་ས་ལ་ཕུལ་ཡིན་པ། ད་ལྷོ་ཕྱོགས་ནས་ཕུལ་ལེ་འགྲོ། དེ་ཡག་པོ་འདུག་ལོ། ད་ལོ་གཅིག་རྩ་ཁ་སང་། ལོ་གཅིག་ཙམ་པ་ཟ་ག་མ་སང་། ད་ཚོ་ནི་ཞུ་སང་ཞུ་ཙམ་པ་ཟ་ག་ཨོ་ད་རྩམ་པ་ལ་ར་ཁ་ཚུ་ལ་བས། འབྲས་སྤུངས་བློ་གསལ་གླིང་གི་ཟ་ཁང་ཡོད་ར། ད་དེ་ལས་མ་ཆུང་ཀ་ཅིག་ལ་ལ། འོ་འདི་ནང་ལོགས་ལ་breakfast buffet འདུག་ར། བུ་ཧྥེ་ལ་ར། འོ་འདི་ལ་རྒྱ་མི་སྒོར་མོ་150་ལ་ཅིག་ཞལ་ལག་མཆོད་ཡ་དང་breakfast། འོ་འདི་ནང་ལོགས་ལ་ག་དུས་ལ་ང་སྒོ་ནས་ཅིག་ལེན་ཡིན་པ། འདི་ཁ་ཤས་ཞལ་ལག་ཡག་པོ་མཆོད་ཐུབ་མཁན་དེ་ཚོ་ཞུ་གི་ཡོད་ཨ། འབྲས་སྤུངས་བློ་གསལ་གླིང་གི་དེར་འགྲོ་ན་ཡག་པོ་འདུག་ར། བག་ལེབ་ཅ་པ་ཏི་འདུག་པུ་རི་འདུག་སྒོ་ང་འདུག་ཇ་མངར་མོ་ཇ་བོད་ཇ། ཨ་ནི་དེ་ནས་ཚལ་འདུག་ར། ཨ་ནི་དེ་ནས་ག་རེ། གཅིག་བྱུང་ན་ཅེས་ཟེར་ར། ག་ཚོད་གཏོང་ནི་ག་ཚོད་ཟ་ས་རེད་ཤག་ར། དྲན་པ་ཅིག་ཨ་ནི་འདི་ག་ལ་དེ་འདུག་རྩམ་པ་འདུག་རྩམ་པ། རྩམ་པ་ཡི་ཞིམ་པོ་འདུག་ཁ་ཅིག་ངས་འདི་ཚོ་ཅིག་ཟོས་སོང་། རྩམ་པ་འདུག་མར་འདུག་ཅིག་ཕྱུར་ར་འདུག་ཆུ་ཞིབ་འདུག་དངོས་གནས་ཁོ་ར་ཅིག་རྒྱ་གར་ལ་འགྲོ་དུས་ཙམ་པ་ཡིན་གཅིག་མིན་གཅིག་ཞོགས་ཀས་བག་ལེབ་ཟ་དགོས་མེད་པ། ཟ་ཁང་དེ་འདྲའི་ལ་རྩམ་པ་བཙོང་མཁན་ཡིན་ན་ད་རྩམ་པ་ཟ་ན་ཡག་པོ་འདུག་ད། གྲོད་ཁོག་དཔེ་ཡག་པོ་རྒྱག་གི་འདུག་ར། ང་གནམ་གྲུ་ནང་ལ་ཕར་མ་འགྲོ་གོང་ནས་ཞོགས་ཀས་ཞོགས་ཇ་ལ་རྩམ་པ་ཡག་ཐག་ཆོད་ཅིག་ཟ་ཡིན་པ། གཞན་པ་རྐང་བཅད་ཟ་ནས་རྩམ་པ་ཉག་ཅིག་ཟ་ནས་འགྲོ་ཡིན་པ། ཁྱོན་ཁོ་རང་ཡག་པོ་འདུག་བྱས་ཙང་རྩམ་པ་ལ་ཡི་གེ་ཁྱི་འགྲོ་ཡ་ཡི་གལ་ཆེན་པོ་རེད། ད་ཁྱོད་ང་ཚོ་ཡང་རྩམ་པ་ཟ་བ་བཏང་ཡིན་ར། བྱམས་དུང་། ང་གཞན་པ་འདི་ག་རེ་ཡིན། ག་རེ། Not the རྩམ་པ can drink like a hard རྩམ་པ། པག་པག་པག་བྱམས་དུང་དགའ་བོ་མེད་པག་དགའ་བོ་ཡོད། ང་བྱམས་དུང་དགའ་ཡོད། ག་ཚོད་ན་བས། པག་ཡིན་ན་ཡང་ལ་ཁ་ཡིན་པའི་བཟོས་བསྡད་པ་ར། བྱམས་དུང་ཡིན་ན་ཇ་དང་མར་དང་ག་རེ་ལས་ཚང་མ་ལུས་ཤ་ཁས་ཟ་ཡ་ལ་ཐུག་མ་དེ། གང་བྱུང་བྱམས་དུང་དགའ་ཡིན་ན། ང་ཚོ་ཕྱུར་ར་ཡོད། ཡིན་ན་ང་ཕྱུར་ར་མངར་མོ་དགའ་བ་ཡོད། ཨ་ནི་རྩམ་པ་ནང་བླུགས་ཟ་ཡ་རེད་ད་ཚོ་རིན་པོ་ཨ། Try to make it to me. Maybe I like it this time. ཨེ་འདྲ་འདྲ་བོ་ཅིག་རེད་རྣམ་པ་ཚོ། འོ་འདི་བྱས་ནས་ད་ད་ལ་ཐོན་དགོས་ཀྱི་རྒྱུ་མཚན་དངོས་གནས་ཀྱི་ད་ལ་རྒྱ་གར་ལ་བྱས་ཀྱི་ཡིན་ན་རྣམ་པ་བསྟན་པ་བསྐྱངས་ཀྱི་སྤྱི་འཐུས་རྣམ་པ། མ་ཐུབ་པའི་གི་སྤྱི་འཐུས་རྣམ་པ་ས་གནས་དེ་ལ་སླེབས་དུས་མཇལ་ཡ་མ་རག་ནས་ང་ས་ཆ་དེ་ལ་ཡོད་ཨང་བསམ་ནས་སེམས་པ་སྐྱིད་པོ་འདྲ་བོ་ཞིག་བྱུང་བྱས་ཙང་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་མཚམས་བཞག་གེ། To see next time. ཐུགས་རྗེ་ལོ། ཨ་ནི། ཨ་ནི། Take care of you guys. I'm looking forward to eating the momos. Momos. གཞན་པ། ཨོ། གསལ་བསྒྲགས་གལ་ཆེན་པོ་ཅིག་ཡོད། གསལ་བསྒྲགས་འདི་ཚང་མ་གཉིས་སུ་བྱས་ཚར་ཡིན་པ། 2025གི་30དུས་ཆེན་ལ། ཨ་ནི་ཡུ་རོབ་ནང་ལོགས་ལ་ཨ་ནི་རྒྱལ་ཁབ་གཅིག་ལ་དམིགས་བསལ་གྱི་ཡུ་རོབ་ནང་ལ་ཡོད་པའི་བོད་མི་མང་ཆེ་མཉམ་དུ་གི་ནུས་ཤུགས་ཀྱི་ཁ་ལོ་རེད། པོ་རོ་ཊེསི་ཊི་ཅིག་བྱེད་དགོས་རེད། ལའིཀ་ངོ་རྒོལ་ཅིག་བྱེད་དགོས་རེད། དེ་ཡི་རྒྱལ་ཁབ་མ་འདྲ་མི་འདྲ་ལ་ཡོང་དུས་2025ལ་ཨ་ནི་རྒྱལ་ཁབ་དེ་ཧོ་ལན། ནེ་དར་ལན་སི་ལ་ཁེལ་ཤག་ར། དེ་ལ་ཞུགས་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་འཐབ་རྩོད་པ་རྣམ་པ་ཡིས་ཁ་སང་སྔོན་མ་ནས་གྲ་སྒྲིག་གི་ཐོག་ནས་དཀའ་ལས་ཡག་པོ་བསྐྱོན་ནས་བཞུགས་ཡོད་རེད་ར། ཨ་ནི་མང་པོ་ཅིག་ཕེབས་རོགས་གནང་ཞུ་ཡིན་པ། ཡིན་གཅིག་མིན་གཅིག་ཕེབས་རོགས་གནང་ར། སྤྱིར་བཏང་ནས་ད་རྒྱལ་ཁབ་ཚང་མ་ལ་སོ་སོ་སོའི་གི་ངོ་རྒོལ་ཅིག་ཡོད་རེད་ར། སྐད་འབོད་དང་ག་རེ་ཡིན་ནའི་ལས་འགུལ་ཡོད་རེད། ཡིན་ན་ཡང་རྒྱལ་ཁབ་གཅིག་ནང་ལོགས་ལ་བོད་མི་མང་པོ་ཅིག་མཉམ་དུ་འཛོམས་ནས་འདི་བྱས་ན་འདི་ནུས་པ་ཐོན་ཡག་ལ་ཨ་ནི་ཅིག་རེ་བ་ཆེན་པོ་འདྲ་བོ་ཅིག་འདུག་ཨ། བྱས་ཙང་ད་ལོ་2025ལ་ཨ་ནི་ཧོ་ལན། ནེ་དར་ལན་སི་གི་རྒྱལ་ས་ཨེམ་སི་ཊར་ཌམ་ལ་རེད་ཞུ་ཡིན། བྱས་ཙང་ཡུ་རོབ་ལ་ཡོད་མཁན་གྱི་བོད་མི་རྣམ་པ་ཚོ་ད་ལྟ་ནས་གྲ་སྒྲིག་གནང་ར། ཨ་ནི་སྤྱི་མཐུན་ཚོགས་པ་ཁ་ཤས་ནས་སོ་སོ་སོའི་གི་བྷ་སི་བླངས། དེ་ནང་ལོགས་ལ་བོད་མི་ཚང་མ་མཉམ་དུ་ཁོ་རང་ཚུར་ཡོང་། མཉམ་དུ་ཁོ་རང་ཕར་ལོག་བྱེད་མཁན་འདུག་ཨ། ཡང་དེ་ཚོ་ད་ཡག་པོ་འདུག་ཨ། བྱེད་ཐུབ་མཁན་ཡིན་ན། གལ་སྲིད་ཡང་བྱེད་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་སོ་སོ་སོའི་གི་འགྲོ་ཡ་དེ་ཚོ་ཡིན་ན་རེ་ལི་དེ་ཚོ་ནང་ལ་ཊི་ཀེཊ་བཏོག་དགོས་ཡ་དེ་ཚོ་ད་ལྟ་ནས་བཏོག་གུ་རུབ་གུ་རུབ་བྱས་ནས་ཊེ་ཝེལ་བྱེད་ད་ཡ་ཡོད་སྐྱིད་པོ་ཡོད། ཨ་ནི་རེ་ལི་དེ་བཅར་བསམ་གྱི་འདུག་དུས་ཚོད་མང་པོ་འགོར་གྱི་འདུག་དེ་འདྲའི་གསུང་མཁན་དེ་འདྲ་ཡོད་པ་ཡིན་ན་གནམ་གྲུ་ཊི་ཀེཊ་དེ་ད་ལྟ་ནས་བཏོག་ནས་བཞག་པ། ཨ་ནི་ཅིག་སྐྱིད་པོ་ཡོད་ད། དེ་ག་ལ་འཐབ་རྩོད་པ་ཚང་མ་མཉམ་དུ་འཛོམས་དུས་ཙམ་པ་ལ་ང་ཚོ་ནང་མི་ཆེན་པོ་ཞེ་པོ་ཅིག་རེད་ཤག་ས་གནས་མ་འདྲ་མ་འདྲ་དེ་ག་ཕྱིན་ན་མ་གཞི་ང་ཚོ་ཚང་མ་ནང་མི་ཆེན་པོ་ཅིག་རེད་ཤག་བསམ་ཚོར་བ་ཁོ་རང་ལོགས་ཀ་ཡོད་རེད། ཨ་ནི་དེ་ག་ལ་རྒྱ་མི་གཞུང་ཞབས་ཀྱི་མདུན་ལ་ཨ་ནི་ཏོག་ཙམ་ཅིག་དངོས་གནས་གཟི་བརྗིད་ལངས་དགོས་ར། དཔེ་གལ་ཆེན་པོ་ར། ད་ཡང་ཁ་ཤས་རེ་ལི་ནས་འགྲོ་མེད། མོ་ཊ་ནང་ལོགས་ནས་དེ་ཡང་ཐག་རིང་དྲགས་ཤག་གནམ་གྲུ་ནང་ལ་ཉོ་དགོས་འདུག་བྷ་སི་མཉམ་དུ་ནང་ནས་ཡོང་ས་མ་རེད། དེ་འདྲའི་གསུང་མཁན་དེ་འདྲ་ཡོད་ན་ཤོག་པ་ཡོད་ན་ད་ཕེབས་ནས་ཤོག་ད། ད་ཕེབས་ནས་ཡོང་ཡ་ད་སི་སོ་སོ། གནམ་གྲུ་ནང་ཕེབས་ལབ་ནས་ད། ཤོག་པ་དེ་བརྐྱངས་ཤོག་ལབ་ཡིན་པ། ལགས་སོ། ཨ་ནི། Many བཀྲ་ཤིས་བདེ་ལེགས to you from Sydney. བཀྲ་ཤིས་བདེ་ལེགས back. Tasty, tasty momo. Thank you, and may the family be happy. ཐུགས་རྗེ་གནང་། ད་ལྟ་དྲི་བ་གཅིག་དེ་ག་རེ། གོང་ས་མཆོག་ནས་མཇལ་ཁ་རག་སོང་ཡིན་ན་ཞུ་བ་འདི་ཡིན། ད་ལྟ་རྒྱ་གར་ནང་ལོགས་ལ་སྐོར་སྐྱོད་བྱེད་ཡས་དེ་གི་པི་ལན་འཆར་གཞི་དེ་ཡས་དེ་ཨོ་སི་ཀྲེ་ལི་ཡ་ནས་འཆར་གཞི་བཏིང་ཚར་བ། དེ་ནས་དེ་ལ་འགྲོ་གི་ཡོད། ཉི་མ་གཉིས་ནས་ཉི་མ་ག་ཚོད་ས་ཆ་གཅིག་ལ་བསྡད་ཀྱི་ཡོད་པ། དགོན་སྡེ་ག་རེ་ས་ཉི་མ་ག་དུས་ལ་མཇལ་ཁ་ཞུ་གི་ཡོད་པ་དེ་ཚོ་ཚང་མ་དེ་ནས་འཆར་གཞི་བཏིང་ཚར་རྒྱུ། གོང་ས་མཆོག་རྒྱ་གར་ལྷོ་ཕྱོགས་ལ་ད་ལྟ་བརྟན་བཞུགས་ཕུལ་ཡ་དང་འདིའི་གི་སྐད་ཆ་དེ་རྗེས་དེ་ལ་སླེབས། བརྟན་བཞུགས་ལ་བཅར་འགྲོ་ཐུབ་ན་ཡག་པོ་འདུག་ཨ། བཅར་ཐུབ་ན་ཡག་པོ་དང་། ཡིན་ནའི་འདིའི་གནས་ཚུལ་དེ་ཐོབ་ཐོབ་ལ་སླེབས་ར། འདི་གི་བར་ལ་ཉི་མ་གཅིག་ལ་ཁ་ལོ་རེད། མཇལ་གྱི་དུས་ཚོད་དེ་ཉུང་ཉུང་དང་དེ་འདྲའི་བྱས། ད་ངེད་ཀྱིས་གང་ལྟར་མ་ལྟར་ངེད་ཀྱི་སེམས་པ་གཏིང་གི་སེམས་ནང་གི་སྐད་ཆ་འདི་ག་རེ་ཡིན་ཟེར་བ་ཡིན་ན་ར། གོང་ས་མཆོག་དགུང་ལོ་90ཕེབས་རོགས་ཡོད་རེད། ཨ་ནི་གོང་ས་མཆོག་མཇལ་ཁ་ཞུ་ཡས་ལབ་དུས་སོ་སོ་ལ་ཁེ་ཕན་ཅིག་ཡོད་རེད་ལབ་སེམས་རང་ཡོད་བ། ཡིན་ན་ཡང་ཕར་ཕྱོགས་ལ་བསམ་བློ་ཏོག་ཙམ་བཏང་དགོས་ར། ག་ཅི་ལབ་ན་མི་གཅིག་གཉིས་གསུམ་བཞི་ལྔ་གིས་མཇལ་ཁ་ཞུ་དེ་འདྲ་མ་རེད། མི་སྟོང་ཕྲག་མང་པོ་གིས་མཇལ་ཁ་ཞུ་འདོད་ཡོད་རེད། བྱས་ཙང་སྐུ་ལ་དངོས་གནས་ཀྱི་སྐུ་གཟུགས་ལ་དངོས་གནས་ཀྱི་སྐུ་ངལ་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད་ཞུ་ཡིན་པ། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་རྒྱ་གར་སྐོར་སྐྱོད་བྱེད་དུས་མི་མང་པོ་ཅིག་མཉམ་དུ་ཌིས་ཀ་ཤན་བྱེད་དུས་ཀྱི་གྲོས་བསྡུར་བྱས་ནས་ཨམ་ཅོག་གོ་ཡ་དེ། ཨ་ནི་མང་པོ་ཅིག་གིས་དམིགས་བསལ་གྱི་མཇལ་ཁ་དེ་འདྲ་ཞུ་ག་འགྲོ་མེད། རྒྱུ་མཚན་ང་རང་གིས་བཤད་པ་ག་ག་རང་རེད་ཤག་ང་རང་ཚོ་སོ་སོའི་གི་སྡིག་པ་དག་ཡས་དང་སོ་སོ་ལ་ཅིག་མིང་སྙན་གྲགས་ཡོང་ཡས་དང་སོ་སོ་ལ་ཅིག་བ་ཀེཊ་ལིསི་དེ་ལ་འགྲུབ་ཐུབ་ཡས་ཀྱི་ཆེད་དུ་གོང་ས་མཆོག་གི་སྐུ་ལ་སྐུ་ངལ་བྱས་ན་ང་རང་གི་ཐོག་ནས་འགྲིག་གི་མི་འདུག་བསམ་གྱི་འདུག་བ། བྱས་ཙང་ང་དམིགས་བསལ་གྱི་དེ་འདྲ་བྱས་མེད། དམིགས་སྤྱིར་བཏང་ནས་ཨིན་ཇི་ལབ་ཀྱང་འགྲིག་པ། ཕྱི་རྒྱལ་ནས་སླེབས་ཀྱོག་ལ་དམིགས་བསལ་གྱི་འདི་ཡོད་ལབ་ཤི་ད་ཡང་། དེ་ལ་ང་བསམ་ཡག་པོ་དང་དྲང་པོ་བྱས་ནས་ཞུས་པ་ཡིན་ན། ཕྱི་རྒྱལ་ལ་འགྲོ་མཁན་མི་ཡིན་སོ་སོའི་སོ་སོའི་རང་དབང་ཐོག་ནས་འགྲོ་རྒྱུ་རེད་ར། ཨ་ནི་གོང་ས་མཆོག་བཞུགས་ས་མ་ཡིན་པའི་ས་གནས་ཀྱི་སོ་སོ་ཐོག་ནས་འགྲོ་རྒྱུ་རེད། ཕ་གིར་ལ་སྒོ་ནས་རྒྱ་གར་ནས་སླེབས་དུས་ཙམ་པ་དམིགས་བསལ་གྱི་དེ་འདྲའི་གོ་སྐབས་འདྲ་བོ་འདི་སྤྲད་ཤག་དེ་ལ་ང་ཚེ་བརྟན་ཆོས་སྒྲོན་གྱི་ངོས་ནས་འདི་ང་རང་གི་ཐོག་ནས་ཅིག་ཁེ་ཕན་དེ་འདྲས་ལ་ཡང་གོ་ནས་ཞུ་ཡ་ཡིན་པ། ག་ཅི་ལབ་ན་བོད་མི་ཚང་མ་གཅིག་པ་གཅིག་རྐྱང་རེད། ས་གནས་རྒྱ་གར་ལ་བཞུགས་མཁན་ཡིན་ནའི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཡིན་ནའི་རེད། བོད་མི་ཚང་མ་གཅིག་པ་རེད། ནང་པ་ཚང་མ་གཅིག་པ་རེད། གོང་ས་མཆོག་ལ་གུས་ཞབས་ཡོད་མཁན་གཅིག་པ་རེད། བྱས་ཙང་སོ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 ་ལ་དམིགས་བསལ་གྱི་ཚིག་གཅིག་དགོས་ཡོད་ལབ་ཤག་འདི་ང་དགའ་བོ་མེད་པ། ང་རང་གི་ཕན་ཐོགས་ལ་ཕ་སི་པོར་ཊི་ཟེར་ང་རང་གི་ཨའི་ཌེན་ཊི་ཊི་གང་འདྲ་ཡིན་རྒྱུ་དེ་ངེད་ཀྱི་རྒྱལ་ཁབ་མ་འདྲ་མ་འདྲ་ལ་འགྲོ་ཡས་ཀྱི་ཁ་ལས་ཀྱི་གཅིག་པོ་ར་གནམ་གྲུ་ཐང་ལ་སྟོན་གཅིག་པོ་མ་གཞི་དེ་ལས་ལྷག་པའི་གི་ཡང་བེད་སྤྱོད་བཏང་ཉེན་ཆུང་མི་འདུག་ར། དྲང་པོ་བཤད་པ་ཡིན་ན། བྱས་ཙང་གོང་ས་མཆོག་མཇལ་ཡ་ལབ་ཡ་དེ་བྱུང་ཡོད་མ་རེད། སྔོན་མ་ཐེངས་མ་གཅིག་ངས་ཐད་གཏོང་ནང་ཞུས་ཡོད་ར། སེམས་པ་གཏིང་ནས་གུས་ཞབས་དང་དམ་པའི་གི་ལམ་ལ་འགྲོ་ཐུབ་མཁན་ཅིག་ཡིན་ན། གོང་ས་མཆོག་མ་མཇལ་བ་ཡིན་པ་ཡིན་ན་བྱིན་རླབས་དེ་རག་འགྲོ་གི་འདུག་ཐམས་ཅད་མཁྱེན་པ་ནི་ར། སེམས་པ་ངུས་བསྡད་རྒྱུ་སྤྱི་ཚོགས་དཀྲུག་ཡས་ཀྱི་ལས་ཀ་རྐྱང་རྐྱང་། བོད་ཀྱི་བསྟན་པ་ཆབ་སྲིད་བསྣུབས་ཡས་ཀྱི་ལས་ཀ་རྐྱང་རྐྱང་བྱེད་བསྡད་པ་ཡིན་ན། གོང་ས་མཆོག་ཐེངས་མ་1000་མཇལ་བ་ཡིན་ནའི། ཕྱག་ལ་1000་རག་པ་ཡིན་ནའི། བྱིན་རླབས་དེ་ཕོག་གི་མ་རེད་ལབ་ཡིན་པ། དེ་ནས་ད་ལྟ་བ་ལུ་ཀུ་པི་ལ་མི་གཅིག་གིས་ང་ལ་ལབ་ཡོད་རེད། གོང་ས་མཆོག་ད་ལྟ་ཅིག་མཇལ་ན་ཨ་ནི་ཁེ་ཕན་འདི་ལ་ཡོད། ཁེ་ཕན་ག་རེ་ལབ་སོང་། ག་ག་རང་ལ་ཡོད་ད། གོང་ས་མཆོག་མཇལ་ནས་ཨ་ནི་ཕྱག་ལ་རག་ཡོད་ན། ཕྱག་ལ་རག་ན་ཨ་ནི་ཁྱེད་རང་གི་སྡིག་པ་ཚང་མ་དག་གི་རེད་ལབ་ཡོད། ངས་ཀྱི་དེ་ཀོན་སེབ་ཡག་པོ་མཐོང་མ་སོང་། ག་རེ་བྱས་ལབ་ན་ནང་པའི་གི་ལྟ་གྲུབ་ཐོག་ནས་བྱས་པ་ཡིན་ན། སྡིག་པ་མང་པོ་ཡོད་པ་ཡིན་ན། ཨ་ནི་སྡིག་བཤགས་བྱེད་ཡ་དང་སྡིག་པ་དེ་མེད་པ་བཟོ་ཡ་གི་ལས་འགན་དེ་སོ་སོའི་སྒང་ལ་འཁྱེར་དགོས། The theory of karma ལ་ལས་རྒྱུ་འབྲས་ལབ་ཡ་དེ། བྱས་ཙང་སོ་སོའི་གི་ལས་ངན་མང་པོ་བྱེད་མཁན་ཅིག་ཡོད་པ་ཡིན་ན། གོང་ས་མཆོག་གི་ཕྱག་དབང་ཅིག་བྱིན་ནས་ལས་ངན་པ་ཚང་མ་ལ་བསུབ་ཐུབ་ཀྱི་ཡོད་ན། ཨ་ནི་ནང་པའི་གི་ལྟ་གྲུབ་ལས་རྒྱུ་འབྲས་ལབ་ཡ་དེ་ལ་ཐོབ་བཏང་གི་འདུག་ཨ། འོན་ཏེ་ལ་ང་ངོས་ལེན་མེད་ཞུ་ཡིན་པ། ལགས་སོ། Do you guys have any questions? ག་རེ་ཨ་མ་ནི་ཆགས་ནས་དཀོན་མཆོག་རྒྱ་གར་ལ་འདི་ར་ཡིན་ང་ཉན་ཆགས་དེ་ཤི་ད་ཡི་ཤི་ནོ་ཁྱེད། ཁྱེད་ཁྱང་མ་འདི། དུག་ལོག་ཁོ་ར་འདི། དུག་ལོག་ཁོ་ར་བི་རི་ཤི་ཙག་གི་ཕྱུ་པ་སིང་ཚོགས་དེ་ཁྱེད་ཡ་ར་མི་ཤེས་སུ། ཚོང་ཁང་དེ་མིང་ཚང་མ་བརྗེད་སོང་ཡ། ཚོང་ཁང་ནང་ལོགས་ནས་ཚོང་ཁང་སྐད་གྲགས་ཚ་ཤོས་ཅིག་རེད་ཤག་བི་རི་ཤི་ཙག་ལ། རྗེས་མ་ནས་བཀའ་འདྲི་གནང་དང་། དེ་ལ་ཕེབས་ནས་དེ་འདྲས་ཉོ་མཁན་ཉོ་མཁན་གོ་མཁན་ཡོད་ན། རིན་ཆེན་པདྨ་གི་གྱོན་ཡག་གི་ཁམས་པའི་ཕྱུ་པ་དེ་ཉོ་ས་ཚོང་ཁང་གང་བ་ལ་རེད། ཏག་ཏག་ཁྲིད་འདུག་ཨོ་ཁེ། ལ། Thanks for answering me, so. ཨ་ལེ། ཨ་ལེ། ལགས་སོ། ལགས་སོ། ཨ་ནི་གང་ལྟར་ལོ་གསར་གྱི་ཐོག་ལ་སྐད་ཆ་དྲི་མཁན་ཐོག་རེད། ང་རང་ཚོའི་གི་བོད་ལ་བཞུགས་མཁན་གྱི་བོད་མི་མང་པོ་ཅིག་གིས་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་རེད། ད་ལྟ་ས་ཡོམ་རྒྱབ་ས་ཡོམ་རྒྱབ་ནས་དཀའ་ངལ་ཆེན་པོ་འཕྲད་ཡོད་རེད། ཨ་ནི་མི་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད་རེད། མི་མང་པོ་ཅིག་གིས་སོ་སོའི་གི་ཁང་པ་དེ་ཚོ་ཚོང་ཁང་དེ་ཚོ་དཀའ་ངལ་མང་པོ་འཕྲད་ཡོད་རེད། ཨ་ནི་གདུང་སེམས་མཉམ་སྐྱེད་ཡོད་པ་དང་ཆབས་ཅིག་ཨ་ནི་དགའ་བསུ་ཞུ་ཡས་དེ་ཨ་ནི་བོད་མི་ནང་ཁུལ་ལ་ཆ་རྐྱེན་ལག་པ་བྱས་ཤོག་ཨ་ནི་དགའ་བསུ་མང་པོ་ཞུ་ཡས་ར། ཡིན་པ་ཡིན་ན་ཡང་གང་ཟག་གང་ཞིག་གི་དཀའ་ངལ་དེ་ཨ་ནི་ཁྱོད་ཀྱི་དཀའ་ངལ་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་བོད་ཕྱི་ལ་བཞུགས་མཁན་གྱི་བོད་མི་རྣམ་པ་དེ་2025་གི་ལོ་གསར་པ་དེ་ལ་དམིགས་བསལ་གྱི་ཅིག་ནམ་རྒྱུན་ནང་བཞིན་ཟ་མ་ཟ་མཁན་ཁྱིམ་ཅིག་ཅིག་ག་རེ་ག་རེ་མང་པོ་ཐོན་གྱི་འདུག་དེ་མ་གནང་ནས་ཅི་ལྟར་ངའི་ལོ་གསར་པ་ལ་དེ་གལ་ཆེན་པོ་རེད། ར། ཡིན་པ་ཡིན་ན་ཡང་2025་དེ་ད་བོད་ལ་བྱུང་བའི་གནས་ཚུལ་གྱི་ཐོག་ནས་ཨ་ནི་ལོ་གསར་པ་དེ་ལ་ཅིག་མ་གཏོང་ཡག་པོ་མ་རེད་བ། ནང་ལ་ལྟ་ཡང་ས་ཐོག་ཡིན་ན་ཡང་ད་ང་ཟིན་ངེས་ཆེན་མོ་ཆེ་ལ་ད་མི་འདྲ་བྱས་ཏེ་ཨ་ནི་མ་ཕྱིན་ན་ཡག་པོ་འདུག་བསམ་གྱི་འདུག་བ། ཨ་ནི་ཚེ་བརྟན་ཆོས་སྒྲོན་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ལོ་གསར་བཏང་ཡས་མེད་ར། ཨ་ནི། ད་བཏང་ཡས་མེད་ལབ་ནས་ད་ལོ་གསར་པ་དེ་ལ་བརྩི་ཡས་ད་བརྩི་དགོས་ཀྱི་རང་ཡང་བོད་པ་ཅིག་རེད། ང་ཚོ་འགྲོ་སྟངས་ཐོག་ནས་བརྩི་དགོས་ཀྱི་རེད། ཡིན་ན་ཡང་ན་དམིགས་བསལ་གྱི་དེ་འདྲའི་ལོ་གསར་རེད་ལབ་ནས་ཨ་ནི་ཅིག་ནང་ལ་མི་དེ་འདྲ་ཡིན་དུས་ཚང་མ་ཕྱི་ལ་ཐོན་ཨ་ནི་ག་གོ་སམ་འདྲ་དེ་ཚེ་བརྟན་ཆོས་སྒྲོན་ལ་ཡོང་གི་མ་རེད། ཨོ་ངས་དྲང་པོ་བཤད་པ་ཚེ་བརྟན་ཆོས་སྒྲོན་ལ་རྒྱན་ཆ་དགོས་མེད། I have no jewelry, right? Yeah. ཨ་མ་རྒྱན་ཆ་ཡོད་མ་རེད། སྙིང་རྗེ་ཚེ་བརྟན་ཆོས་སྒྲོན་ལ་ད་ཨ་ལོང་ཡང་ཡོད་མ་རེད། ཨ་ལོང་ཅིག་ཡོད་མ་རེད། ཨ་ནི་སྐེ་ལ་བཏགས་ཡ་རྐང་གཅིག་ཡོད་རེད། ཚེ་བརྟན་ཆོས་སྒྲོན་སྐེ་ལ་བཏགས་ཡ་གཅིག་ཡོད་རེད། འདི་ངས་བཏགས་ཡ་དེ་ག་རེ། ངས་སྔོན་མ་གི་ལས་ཀ་བྱེད་ས་ཡོད་རེད། ཀོ་རོ་ན་གི་སྐབས་སུ་ངས་ལས་ཀ་གཡུགས་ས། འདི་དུས་ཙམ་པ་ལ་རྙོག་དྲ་མང་པོ་བཟོས་ནས་ང་དེ་རྒྱ་གར་ལ་རྒྱུན་རིང་པོ་འགྲོ་གི་ཡིན་ལབ་ནས་འགྲོ་མ་ཡིན། དེ་དུས་ལས་རོགས་གཅིག་གིས་བཙལ་རྒྱུ་དེ་སྨན་པ། ཡང་དེ་ངེད་ཀྱི་ད་བཏགས་བཞག་པའི་མ་གཞི་ཚེ་བརྟན་ཆོས་སྒྲོན་ལ་ཁེ་ཁུག་ཅིག་ཡོད་མ་རེད། ང་དེ་དང་མཉམ་དུ་ཡང་སྐད་ཆ་གཞན་པ་ཅིག་སླེབས་སོང་། གཞན་པ་དེ་ག་རེ་ལབ་ཡིན་ཟེར་ན་ང་དྲི་བ་སླེབས་འདུག་སོ་སོ་ཚོ་ཁང་པ་ཡོད་རེད་ལབ་ཡིན་གྱི་དྲི་བ་སླེབས་འདུག་ར། འོན་ཏེ་ང་ཚང་མ་ལ་མཉམ་དུ་བྱས་ནས་ལན་ཅིག་བརྒྱབ་བཞག་ཡིན་ཟེར་ག་རེ་བ། མི་ཚང་མ་ལ་ཡིན་གཅིག་མིན་གཅིག་ཁང་པ་ཅིག་ཉོས་ནས་ས་ཆ་གཅིག་ལ་བསྡད་ནས་མི་ཚེ་གང་ཟག་བེམ་ལ་དེ་ཤ་ལོག་བསྡད་དེ་དེ་འདྲ་བྱས་དཀའ་མོ་མ་རེད་ཞུས་ཡིན་པ། སྤྱིར་བཏང་ནས་ཁང་པ་ཡོད་མཁན་དེ་ཚོ་རྗེས་སུ་ཡི་རང་ཡོད་དཔེ་ཡག་པོ་རེད་ཞུས་ཡིན་པ། ཡིན་ན་ཡང་ཚེ་བརྟན་ཆོས་སྒྲོན་ལ་ཁང་པ་ཡོད་མ་རེད་ཞུས་ཡིན་པ། རྗེས་མ་ནས་དྲི་བ་ལེན་མཁན་བསམ་མཁན་གྱི་མི་དེ་ཚོ་དང་གཅིག་དྲི་བ་བཏང་མཁན་གྱི་གཞན་པ་དེ་ཚོ་དང་མཉམ་དུ་བྱས་ནས་ཞུ་དུས། ཁང་པ་ལབ་ཡ་དེ་ཡོད་མ་རེད། ཁང་གླ་སྤྲད་ནས་བསྡད་དགོས་རེད། ག་བ་ལ་འགྲོ་ནས་འགྲོ་ཆོག་ཆོག་ར། Free. ཨོ། Free རེད། ཡ། ངའི་བུ་རེད། ངའི་བུ་ཆུང་ང་དེ་རེད། བུ་གཉིས་ཡོད་ར་བུ་ཆུང་ང་རེད། ཁྱི་ལེ་ཁྱི་ལེ། ཁྱི་ལེ་མོ་འོ་མ་དེ་པ་ཟེར་བ་དང་། ངས་ཀྱི་ང་ཚོ་འཛམ་བུ་གླིང་ནང་ལོགས་ལ་བསམ་བློ་བཏང་སྟངས་མ་འདྲ་མ་འདྲ་ཅིག་ཡོད་ར། ནང་པའི་གི་ལྟ་གྲུབ་ཐོག་ནས་བྱས་པ་ཡིན་ན་མི་རྟག་པ་ལབ་ཡ་ཅིག་ཡོད་རེད་ར། འོ་འདི་གི་ཐོག་ནས་བལྟ་བ་ཡིན་ན་ཁང་པ་ཉོ་པ་ར་ཅིག་བྱས་ཅིག་གང་ཅིག་རེད། ས་ཡོམ་འདུམ་ཅིག་བཏང་བ་ཡིན་ན་ཉེན་ཁ་ཞིག་ཡོད་ར། དེ་འདྲའི་གི་ཐོག་ནས་གནས་ཚུལ་བ་ལ་སོགས་པའི་གི་ཐོག་ནས་ཨ་ནི་ཁང་པ་དེ་ཚེ་གཅིག་ལ་ཚང་མ་ལ་ཆོ་མེད་རྒྱུ་ཙམ་ཅིག་ཆགས་སོང་བ། དེ་ནང་པའི་ལྟ་གྲུབ་ཐོག་ནས་མི་རྟག་པ་གི་ཐོག་ནས་ཨ་ནི་འཛམ་བུ་གླིང་གི་ཅ་ལག་དང་དེ་ཚོ་ལ་སེམས་པ་ཆགས་ཀྱི་མི་འདུག་ལབ་ནས་དམིགས་བསལ་གྱི་ཁང་པ་དེ་འདྲའི་མི་དགོས་རེད་ཞུ་ཡིན་པ། རེད་བ། གཉིས་པ་དེ་ལ་ཁང་པ་ཉོ་མ་དགོས་ཡས་ཀྱི་རྒྱུ་མཚན་འདི། ས་ཆ་གཅིག་ལ་ང་ཚེ་རིང་ཆོས་སྒྲོན་རྐུབ་བཀྱག་ནས་བསྡད་ནི་དགོས་ཀྱི་མ་རེད་ཟེར་བ། ག་དུས་ག་བ་ལ་འགྲོ་ནི་འགྲོ་ནས་རང་དབང་གི་རྩ་ཆེན་པོ་བརྩིས་ནས་ཁང་པ་ཡོད་པ་ཡིན་ན་ཨོ་ད་ཁང་པ་ནི་ཡོད་ད་དེ་ལ་ཐུག་མ་བསྡད་ན་འགྲིག་མ་རེད། ད་ཅིག་ཁང་པ་ལྟ་མཁན་ཅིག་དགོས་རེད། དེ་འདྲས་ཀྱི་ཟ་ང་ཟིང་ངེ་དེ་ལ་དགའ་བོ་མེད་ཙང་ཨ་ནི་ཁང་པ་ཉོ་དགོས་མ་རེད་ཞུ་ཡིན། ང་རང་དབང་གི་ཐོག་ནས་ར་ཁང་པ་མ་ཉོས་ཀྱི། གསུམ་པ་དེ་ལ་ཁ་ཤས་ཀྱིས་དེ་འདྲའི་ལབ་མཁན་བྱུང་སོང་། ཁྱེད་རང་ཕྲུ་གུ་འདུག་བ། ཨ་ནི་ཁང་པ་ཉོས་ན་ག་འདྲ་ཡོད་རེད་ལབ་བྱུང་སོང་། རྣམ་པ་ཚོ་ཚང་མས་ཀྱི་སོ་སོའི་གི་མི་ཚེ་གི་ཐོག་ནས་ཧ་གོ་གི་རེད། ཁང་པ་ཡོད་མཁན་མང་པོ་ཅིག་ཕྲུ་གུ་ཕ་མ་མ་ཤི་བར་དུ་ནང་ལ་བསྡད་ཀྱི་འདུག་རེད་ར། ཕྲུ་གུ་སོ་སོ་སོའི་གི་བཟའ་ཚང་བཟའ་དགའ་རོགས་ར་བྱེད་ཀྱི་སོ་སོ་སོའི་ནང་མི་སོ་སོ་སོའི་ཁང་པ་ལོགས་ཀ་ཉོས་ནས་ཨ་ནི་ཕྲུ་གུ་རེད་བ། འོ་འདི་འགྲོ་དུས་ཙམ་པ་ལ་ཨ་ནི་དེ་འདྲའི་ཆོག་ན་ཆོག་མི་འདུག་ཨ། ཁང་པ་ཆེན་པོ་ཅིག་ཉོ་ག་བྱས་རྗེས་མ་ཕྲུ་གུ་འགྲོ་སོང་ལབ་ནས་ཨ། That's called as empty nest syndrome in English ར། འོ་འདི་གི་དེ་འདྲ་ཡོད་མ་རེད་ཞུ་ཡ་ཡིན། ཡིན་ན་ཡང་དེ་ཡང་སྐྱིད་པོ་བྱས་ནས་བསྡད་ཞུ་ཡ་ཡིན་པ་ཡང་ཁང་པ་ར། སྐྱིད་པོ་བྱས་ནས་བསྡད་ར། ཨ་མ་ཚང་མ་དམར་པོ་ཡོང་གི་འདུག་ཁྱེད་རང་དམར་པོ་ཡོང་གི་འདུག་ཨོ་ངས་ཁྱེད་རང་ཕུ་ལོ་བ་དེ་ད་ལྟ་རྒྱ་གར་ལ་ཡོད་པའི་གི་Cancer Society བོད་པའི་གི་ཚོགས་པ་ཡང་Cancer Society དེ་གི་སྟོན་བྱ་བའི་གི་ཕུ་ལོ་བ་ཅིག་རེད་ཟེར་བ། འདི་ནང་ལོགས་ལ་བྲིས་ཡས་དེ་ག་ཚོད་འདུག Humanity. Humanity. ཡག་པོ་འདུག་ལའོ། ད་མཚམས་བཞག་གི། སྐད་ཆ་འདི་བཤད་ཡོད་འཕྲིན་ལས། སྐད་ཆ་འདི་བཤད་ཡོད་ཁྱེད་རང་གི། Any message? Any message? རིན་ཆེན། Any message for the younger generation about I'm gonna speak for myself. I support our Chitus who fight for an independent Tibet, and And I think we should all vote for them because they are monks and because they carry the values of Tibetan culture, and that we should all stick together. Yeah. What else? What else? What else? Show your son's faceless. I'm so similar as well. Your son is you. ངའི་བུ་བི་ཟི་རེད་དེ་ད་ལྟ། མོག་མོག་གི་དེ་ཏང་ཀུན་ཅི་སུམ་ཚོགས་ཡོད་ཚུལ་དེ་གས། ད་ག་ཤེས་ག་རེ་ས་ཡིན་ལགས་རེད་ཆོག་རིན་པོ། གང་གོ་དགོང་དག་ཁོ་བོས་ཀྱི་འཐེན་ཐུག་ཐུག་པ་མཉམ་པ་ཅིག་བཟོས་སོང་ཨང་། གཙང་སྦྲ་གི་མང་ང་བཟོས་ལགས། ད་ག་ཤེས་གི་ལངས་ང་དང་ཐུག་པ་དེ་ལ་ཆུ་དེ་བརྒྱབ། ཐུག་ལག་ཅིག་ཟ་ཡིན་པ་དང་པོ་ལས་ཤིན་ཏུ་བྱུང་ས། འོ་འདི་གཅིག་ཟ་ནས་འདི་པར་ལ་ཁྱེད་ཚོས་ཅིག་ཟ་ཡ་ན་ད་ད་ལྟ་གྲོགས་པོ་གཏོང་གི་ཡ། Okay, one last thing we're done. ཁ་མ་གཞན་པ་དེ་ཚོས་ཀྱི་ག་ལེ་ཟེར་ཆོག་ག་ལེ་ཟེར་ཆོག་ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་ཚང་མ། Yes, look, same face. Same face. གདོང་པ་གཅིག་པ། བུ་རྒན་པ་ཡོད་ན་གང་ལས་ག་རེ་ལ་ཡོད་ན་ག་བུ་རྒན་པ་ངེད་ཀྱི་ཚེར་མ་དང་། ཚེར་མ་དང་། སྐར་མ་གཅིག་ཌི་ཕ་རེན་སི་དང་། རེད་ད་བུ་ཆུང་། 1 minute difference ར། བུ་ཆུང་བ་ལོ་3་དང་ཕྱེད་ཀ་གི་ཆུང་བ་ཞིག This is the last one. Can't see. ད་ལྟ་ངེད་ཀྱི་ཀོ་མེན་དེ་ཚོ་ངའི་ཁ་པར་སྒང་ལ་ཡག་པོ་མཐོང་མི་འདུག་ར། ཚེ་བརྟན་ཆེ་ར་ག་ཞིག་མོ་འདི་གཅིག་ལ་ཡང་བྱེད་པ་བྱེད། ཁ་རུ་ཚོ་ཚོ་ར་ཁ་པར་དྷ་རམ་ས་ལ་ལ་མ། སྤྱི་བདེ་ལྷན་ཁང་ལ་མར་བཅར་དགོས་དུས་རང་ང་གོམ་པ་རྒྱབ་འགྲོ་ཡིན་པ། ཁ་ཅིག་མང་ཤོས་གོམ་པ་རྒྱག་དགོས་པ་གཞན་པ་ཚེ་ལོ་ཚང་མ་ཞོགས་ཀས་སྐྱེལ་དང་། ཨ་ནི་ལམ་ཁ་ན་ཊེག་སི་གི་པིག་པིག་ལ་དང་ཨམ་ཅོག་ཚ་ཐག་ཆོད་ནི་ཁ་པར་དེ་ས་ལ་ཟགས་སོང་། ངའི་ཁ་པར་དེ་ད་ད་ཤེལ་སྒོ་ཚང་མ་ལ་ཆག་འགྲོ་འགྲོ་འགྲོ་བྱེད་རེད་བ། སྟབས་ཡག་ནི་ཁ་པར་བེག་འཕྲོ་བརླག་འགྲོ་མི་འདུག་བྱས་ཙང་ད་ལྟ་བེག་འཕྲོ་བརླག་འགྲོ་འགྲོ་བ་དེ་ཁ་པར་གསར་པ་ཉོས་མིན་པ། ཨོ་བཀྲ་ཤིས་བདེ་ལེགས། འོ་འདི་གི། What's next? Last one. Okay. Last one. ཨ་ལས། ངའི་བུ་ག་རེ་བྱེད་དགོས་རེད་རེད། ངའི་ད་འདི་དྲི་བ་འདི་མགོ་ནས་ཅིག་ལས་སུ་ར། ངའི་བུ has an online, sorry, what's the name? Clothing brand ར། It's called as Tibetan Essence. This is from Tibetan Essence, the brand. This is the freedom dove. It stands for Tibet's independence and freedom. And here it's written Free Tibet. ངོ་ནི་གི་རང་ད་ངའི་བུ་ག་རེ་བྱེད་དགོས་ར། ད་ཚང་མ་ལ་ད་ལྟ་བྱེད་དང་བྱེད་བཞིན་པ་འདི་ད་ལྟ་ཨོན་ལའིན་སུ་སུ་ཁྱོད་ཀྱི་བི་ཛི་ནེ་སི་དེ་ལ་བྱེད་དགོས་རེད་ཞེས། མི་སུ་བཅས་སུ་སུ་དེ་དང་གང་སུ་ངའི་ལ་ངའི་ཨ་མ་དེ་གཅིག་པ་སུ་སུ་སུ་ཡང་ཨིན་ཌི་པེན་ཌེན་ཊི། བུ་དང་བུ་མོ་ཧ་ཅང་རྫིག་པོ་འདུག You guys are smart. Look at this. ཡ། ང་ཚོ་འདི་རུ་འཛོམས་འཛོམས་ང་ལ་ཅུང་ཟད་ཡོད། ག་རེ་ད་དེ་འདྲ་ཅིག་སོ་ཡ་ལ་ལ་ལ་ཤུ་དེ་ཅུང་ཟད་ཡོད། ཨ་ལུ་མོག་མོག་ཚར། ད་ང་ཚོ་སུབ་ཅིག་ཟེར། ཨ་ནི་འདི་ག་ལ་མོག་ཙ་འདི་གང་ལ་བྱས། ཨ་ནི་ང་ཚོ་རྒྱ་གར་ནས་ཁྱེར་ནས་ཐ་མ་དང་པོ་བཟོ་དགོས་ད། འདི་ནང་ལ་མོག་མོག་ཐ་མ་དང་པོ་བཟོ་དགོས། ཨ་ནི་མོག་མོག་དེ་ལ་བོད་ཀྱི་གཡམ་འདི་རག་གི་འདུག་ལས་ད་གི་ད་མོག་མོག་མོག་ཙ་ཡང་ཡོད་ཚུགས་ཀྱི་མ་ར། ཨོ་ཁེ། ཨ་ནི། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྒྱ་གར་ལ་རྗེས་འབྱོར་བྱུང་བའི་གི་མི་སྣ་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། དགོངས་རྫོགས་ཆེ་གི་སྨོན་ལམ་ཡིན། ཨོ། Thank you, thank you, thank you. ཨ་ནི། མཇལ་མ་ཐུབ་ཡ། དུས་ཚོད་རྐྱེན་གྱིས་མཇལ་མ་ཐུབ་ཡ། རྣམ་པ་ཚོ་ཚང་མས་རྗེས་མ་མགྱོགས་པོ་མཇལ་བའི་སྨོན་ལམ་ཡོད། Whole family, including cousins. Yeah, whole family. Yeah, whole family. ག་ལ་གཅིག་ཚང་ཡོད་མ་རེད་པ། ཕོ་སྐྱེས་པ་ཚང་ཡོད་མ་རེད་པ། རང་བསོད་ནམས་དང་ཕོ་སྐྱེས་པ་ཡོད་མ་རེད་པ། Whole family will eat momo. Our whole family is aloo momo lover. Whole family. We are all aloo momo lovers. ཨ་ལུ་མོག་མོག་བསྐོལ་དགོས་ན་ང་ཚོ་ལ་ཟ་ནི་སྔ་ན་བསྐོལ་དགོས། ཨོ། Yeah, yummy. Can you send to me three momos, five cups? Yeah. You can. I won't give my daughter to you. To your son. ད་ཉམས་བཞག་ད། Looks very good to me. Maybe we can read the comments better. Yeah. ཨ་ཡོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བོད་ནང་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་སུ་གྱུར་པ། ད་ད་ལྟ་ཨ་ནི་དཀའ་ངལ་དེ་ཚོ་སེལ་ཚར་ཡིན་པ་ཞུ་ཡིན་པ། ང་ལ་སེམས་པ་ཕངས་པོ་དེ་ག་རེ་འདུག་ཟེར་ན་རང་སྤྱིར་བཏང་ནས་ཅིག་ང་རང་གི་བསམ་ཚུལ་དེ་བཤད་པ་ན་ཅིག་རེ་ཌི་ཀལ་འདྲ་བོ་ཅིག་མཐོང་གི་རེད་པ། ཡིན་ནའི་མི་མང་པོས་ཀྱིས་ཧ་གོ་གི་མ་རེད། ད་ལྟ་ས་ཡོམ་དང་མེ་བྱུང་ཡ་དང་དེ་ཚོ་མང་པོ་ཅིག་རྐང་སྟེགས་ཀྱི་མི་གིས་བཟོ་ཐུབ་ཡ་གི་ལས་ཀ་རེད་ཞུ་ཡ་ཡིན་པ། དམིགས་བསལ་གྱི་རྒྱ་མི་གཞུང་འདྲ་བོ་ཅིག་ད་ཉི་མ་ནས་ངས་ཞུས་ཚར་ཡིན། ཕ་ལཌ་བཟོས་རེད་བ། ཕ་ལས་ཆུ་ལོག་རྒྱག་ཡ་དེ་ཚོ་རྐང་སྟེགས་ཀྱིས་བཟོས་གོ། སོ་སོ་མཚམས་མཚམས་ཆུ་བཀག་ནས་ཕེ་མིན་བཟོས་ཡ་ཞིག་འདུག་བ། ཌོག་བཟོས་རྒྱ་མི་གིས། མཚམས་མཚམས་ཆུ་མང་པོ་བཏང་ནས་ཆུ་ལོག་རྒྱག་ཡ་ལ་འདི་བཟོས་ཡོད་རེད། Earthquake ལབ་ཡ་དེ geological point of view ས་ཡོམ་དེ་རྫུན་མ་རྐང་རྩེད་བྱས་ནས་བཟོས་ཡོད་རེད། Can you explain on that? ཨིན་སྐད་ནང་། Yeah. So, building last year, they built a A dam, yeah. in which we were in a very important river for Tibetan people, where there are a lot of people living. And building something like that, first of all, destroys the ecosystem around there. It reduces the biodiversity, which means that there will be a reduction of species. And also it destroys the living, like the habitat for humans as well as for other species, which means less food, which means that generally the Tibetan people living around that will have big disadvantages. And like my mom said, she said that this happens on purpose. I believe that too. Like, there are, in the past, there have been strategies. For example, when, where was that? In North America. North America got colonized by one country, I'm not sure which it is right now, but North America, back then there were peasants, like, how to say peasant? ཞིང་པ། ཞིང་པ. And this was the main food source of the indigenous people back then there. And the colonizer purposely destroyed that food source to weaken the indigenous people. Now, the Chinese could be doing the same to us Tibetans there. I do think there are, like, bad intentions behind that from the Chinese government. འོ་དེ་རེད། ཆར་པ་བྱུང་མ་སོང་། གངས་བྱུང་མ་སོང་། ས་ཡོམ་བྱུང་མ་སོང་རེད་བ། ས་ཡོམ་ལས་རྐང་རྗེས་ཀྱི་བཟོས་ནི་རྐང་རྗེས་ཀྱི་འཕྲོ་བརླག་རེད་འདི་ག་མང་པོ་བྱུང་ཡོད་རེད་ཟེར་ན་ཡིན་པ། བྱས་ཙང་ངའི་གི་བོད་ལ་ས་ཡོམ་བྱུང་བ་ལ་དེ་ངའི་སེམས་པ་ལ་ག་རེ་ཡོད་རེད། རྒྱ་མི་གཞུང་འདི་གི་ཡང་ཏག་ཏག་ཅིག་བོད་པ་ཁང་པ་མེད་པ་བཟོ་ཡ་དེ་ཆེད་དུ་ཨ་ནི་ས་ཡོམ་རྫུན་མ་དེ་བཟོས་པ་རེད་བསམ་གོ་ར། ད་ཡང་རྒྱུ་མཚན་ཅིག་དགོས་ར། ཅིག་སོ་སོ་ལ་ཁེ་བཟང་ཅིག་དགོས་ར། རྒྱ་མི་གཞུང་དེ་ལ་ད་ཁེ་བཟང་དེ་ག་རེ་རེད། ཁོང་ཚོའི་གི་དམིགས་ཡུལ་དེ་སྔོན་མ་ནས་ང་ཚོའི་བོད་པའི་གི་འབྲོག་པ་དེ་ཚོ་མེད་པ་བཟོས་རེད། བྱས་ཙང་འབྲོག་པ་མང་པོ་ཅིག་ག་རེ་བྱེད་དགོས་རེད། ཁོང་ཚོའི་གི་རྐང་སྟེགས་ཀྱི་རྒྱ་མི་གཞུང་གིས་བརྒྱབ་པའི་གི་ཁང་པ་ཆེན་པོ་དེ་ཚོ་ནང་ལ་ཁ་སྤྲོད་ཡ་གི་དེ་འདྲའི་གི་ལས་ཀ་མང་པོ་ཅིག་བྱེད་བསྡད་དགོས་ར། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ལྟ་ས་ཡོམ་གྱི་ཐོག་ནས་མི་མང་པོ་ཅིག་ལ་ན་བྱས་ཙང་འཛམ་བུ་གླིང་གི་ད་ལྟ་རྒྱབ་སྐྱོར་བྱེད་མཁན་ག་ལ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་མང་པོ་ཅིག་གིས་འབྲོག་པ་དེ་ཚོ་ཁོང་ཚོའི་གི་འཚོ་བ་དེ་རང་འཇགས་བཞག་དགོས་པའི་ཁོང་ཚོ་ཁ་ཐུག་ཟིན། བཙན་དབང་གི་གོམ་བགྲོད་ཅིག་ཡོང་དུས་བཅུག་རྒྱུ་ཡོད་མ་རེད་ལབ་པ་རེད། ད་འདི་ཡིན་དུས་ཙམ་པ་ལ་ས་ཡོམ་ཅིག་བརྒྱབ་པ་ཡིན་ན། ས་ཡོམ་ཅིག་རྫུན་མ་ཅིག་བཟོས་པ་ཡིན་ན། ཨ་ནི་ཁང་པ་མང་པོ་ཅིག་རང་བཞིན་གྱིས་འཕྲོ་བརླག་འགྲོ་དུས་ཙམ་པ་ལ་ཨ་ནི་བོད་མི་རྣམ་པ་ཁང་པ་དེ་ཚོ་མེད་པ་ཆགས་འདུག་ད་ད་ལྟ་ཁང་པ་རྒྱབ་ཡ་ལ་དཔལ་འབྱོར་ཡོད་མ་རེད་མ་གཏོགས། ད་ལྟ་ཧ་མི་རིགས་ཀྱི་བུད་མེད་རྣམ་པ་ཚོས་རྒྱབ་སྐྱོར་གྱིས་དངུལ་གཞུང་གི་ས་ཚིགས་སུ་རྒྱ་གར་ནས་ད་དངུལ་དགོས་ཡ་ཁོ་རང་ཡིན་པ། རྒྱ་གར་འོ། བོད་ནང་ལོགས་ན་དངུལ་ད་ད་དེ་ཡི་ག་ས་ཞལ་འདེབས་འདི་མཚམས་བཞག་ཡིན་གསུང་གོ་རེད། མཚམས་བཞག་ཡིན་ནའི་ལས་ཀ་ཚང་མ་ཚར་དུས་ཙམ་ལ་ཨ་ནི་ཅོ་ཟླ་བ་ཚེ་རིང་གིས་རྒྱ་གར་ལ་ཞལ་འདེབས་དངུལ་མིང་སྟེར་བ་ད་དེ་ཆོ་མེད་ཅོ་ལས་ཀ་ཡིན་པ། ད་ངའི་ལ་ཡའི་མིང་དེ་ག་རེ་ཡིན། ཁང་པ་མེད་པ་ཆགས་ནས་མི་མང་པོ་གཅིག་ལ་དངོས་གནས་བྱས་ན་ཁང་ཁང་པ་མང་པོ་ཅིག་མེད་པ་ཆགས་དུས་ཙམ་པ་ལ་ད་ཁང་པ་རྒྱབ་ཡས་ན་རྒྱབ་ཆོག་མི་འདུག་ལབ་ནས་ངེད་ཀྱི་ལབ་ནང་བཞིན་གནས་ཚུལ་དེ་རྗེས་ལ་སླེབས་སོང་ཨ། ཁང་པ་རྒྱབ་ཆོག་མི་འདུག་སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་སོ་སོ་ལ་ཁང་པ་རྒྱབ་བཅུག་མི་འདུག་དམིགས་བསལ་གྱི་ཆོག་མཆན་ཞུ་དགོས་འདུག་ད་ད་སོ་སོ་སོ་ད་ལྟའང་ས་ཡོམ་གྱི་ཐོག་ནས་ཁང་པ་མང་པོ་ཞིག་མེད་པ་ཆགས་རེད། ད་ཁང་པ་སྒོ་ནས་རྒྱབ་བཅུག་དགོས་ན། ད་ཁོང་ཚོས་ག་རེ་ལབ་ཀྱི་རེད། མི་དེ་ཚོ་ལ་རྒྱབ་སྐྱོར་གྱི་ཐོག་ནས་ཡིན་ན་ནི་རྒྱ་མི་གིས་བིལ་ཌིང་མང་པོ་བརྒྱབ་བཞག་རྒྱུ་ནང་ལ་མི་བསྡད་མཁན་མི་འདུག་ལབ་དགོས་ན། ད་དེ་ཚོ་ལ་བཙན་དབང་གི་ཐོག་ནས་ཕར་ཁང་གླ་སྤྲད་དགོས་རེད་ལབ་འདུག་ཁོ་ལ་ཕར་བཏང་གི་རེད། ཆབ་སྲིད་ཀྱི་མཐོང་ས། Black politics ཆབ་སྲིད་ནག་པོ་ཅིག་འདུག་ཨ། བྱས་ཙང་ངའི་གི་ད་ལྟ་ས་ཡོམ་རྒྱག་སྤྱི་བཏང་ནས་ས་ཡོམ་རྒྱག་གོ་ད་འཛམ་གླིང་ས་ས་གནས་མ་འདྲ་མི་འདྲ་ཡིན་ནའི་བོད་ནང་ལོགས་ལ་ད་ལོའི་གི་ཚེས་6་ནས་རྒྱབ་སྐྱོར་བྱེད་རེད་ད་དུས་ཚོད་དེ་ནོར་མེད་ན་དེ་ངའི་གི་བསམ་པ་ལ་དེ་རྐང་སྟེགས་ཀྱི་རྒྱ་མི་གཞུང་གི་ས་ཡོམ་འདི་བཟོས་བཞག་རྒྱུ་རེད་ལབ་དགོས་རེད། ད་ད་ལྟ་གི་སྐད་ཆ་འདི་ད་གམ་ཟད་ག་ལེ་ག་ལེ་གནས་ཚུལ་ཐོན་ཡོང་གི་རེད། ངེད་ཀྱི་ལུང་བསྟན་འདི་རེད་དོ་མི་དོ་ལབ་དེ་ཨ་ནི་ཁྱེད་ལ་ཐག་བཅད་ཐུབ་རེད་ལབ་ཡིན་པ། ཡིན་ནའི་ས་ཡོམ་འདི་ཏན་ཏན་བཟོས་བཞག་རྒྱུ་རེད་ལབ་ཡིན། ཨ་ནི་དམག་ལ་དམག་རྒྱབ་ན་མ་འདྲ་མི་འདྲ་ཡིན། སྔོན་མ་ང་ཚོས་ཁ་སང་པོ་རེད་མཚོན་ཆ་གི་ཐོག་ནས་དམག་ད་དེང་སང་གི་དུས་ཚོད་ལ་ཨིན་ཊར་ནེཊ་གི་ཐོག་ནས་དམག་ལབ་རེད་ཡོད་པ། དམག་ལ་ད་ནི་དམག་མ་འཛིང་གཞན་པ་ཡོད་ད་ཆུ་དམག་ལབ་ཡིན། ཆུ་དམག་ལབ་ཡས་དེ་དཔེ་ཉེན་ཁ་ཆེན་པོ་ཡོད་རེད། སྒང་ལ་ཌེམ་མང་པོ་ཞིག་བརྒྱབ་སོང་བ་ཁ་ཅིག་ཉི་མ། དེ་ནས་ཌེམ་མང་པོ་བརྒྱབ་ནས་ཨ་ནི་ཆུ་དེ་ཚོ་བཀག་ཨ་ནི་རྒྱ་གར་བ་ལ་ཆུ་མ་བཏང་ནས་བ་ལ་དེ་ཆུ་དཀོན་པའི་དཀའ་ངལ་བྱས། ད་ཁོ་རང་ཚོ་ལ་ཆུ་མང་དྲགས་ནས་ས་ཡ་གི་ས་ཆ་མེད་དུས་ཆུ་ཤུགས་ཆེན་པོ་བྱས་ནས་མར་གློད་བཏང་ཡ་ཞིག་འདུག་དམིགས་བསལ་གྱི་དམག་དེ་ཚོ་བྱུང་ཡོད་ན་ཆུ་ཤུགས་ཆེན་པོ་བཏང་པ་ཡིན་ན་ཆུ་ལོག་རྒྱག་གི་འདུག་ཨ་ནི་དམག་དེ་ངེད་ལ་གྱོང་རག་གི་འདུག་འོ་འདི་བྱས་ནས་དམག་ལ་མ་འདྲ་མི་འདྲ་ཡོད་རེད་ཟེར། ཐ་སྙད་ཀྱི་ཐ་སྙད་ཀྱི་བོད་སྐད་ནང་བཏགས་ས་བེད་སྤྱོད་བཏང་ཆོག་གི་ཡོད་ན་མེད་ན་ཧ་མི་སྲིད་པ། ཟས་ཀྱི་ཐོག་ནས་དམག་ལས་ཀྱང་། ཟས་ཀྱི་ཐོག་ནས་དམག་གི་ག་རེ་རེད། སྟོན་ཐོག་ཡག་པོ་སྐྱེ་ས་ཀྱི་ས་ཆ་དེ་ཚོ་ལ་ཨ་ནི་ཆུ་ལོག་རྒྱག་ཡ་དང་ཅིག་འདྲ་མ་འདྲ་བྱས་ནས་ཨ་ནི་ཁ་ལག་སྐྱེ་མ་ཐུབ་ཡ། ཁ་ལག་སྐྱེ་མ་ཐུབ་དུས་ཙམ་པ་ལ་དགྲ་གི་ས་ཆ་ལ་སོ་སོ་ཁ་ལག་མ་སྐྱེ་ན་དམག་མི་དེ་ཚོ་ལ་ཁ་ལ་ལྟོ་རག་གི་མ་རེད། དེ་འདྲས་ཀྱི་ཐོག་ནས་དམག་ཞེ་ན་ཚོ་དེ་འདྲ་རྒྱག་དགོས་རེད་ལབ་ཡིན། ད་ང་ཚོའི་གི་བཙན་བྱོལ་གྱི་བོད་གཞུང་ནང་ལོགས་ལ་དམག་རྒྱག་མཁན་བདག་པོ་ཁ་ཤས་ཀྱི་འདུག་ཨ། དམག་གི་ཤ་དེ་ནི་སྐྱག་རྫུན་གྱི་དམག་དེ་ལ་འདི་རྒྱབ་བསྡད་པ། འདི་ལྟ་དམག་དེ་ཡིན་ཐ་སྙད་གཞན་པ་ཅིག་འཚོལ་དགོས་པ། ཡིན་ནའི་ད་ལྟ་ངའི་ལབ་ཡ་འདི། བོད་ནང་ལོགས་ལ་བྱུང་བའི་གི་ད་ལྟ་ས་ཡོམ་འདི་རྐང་སྟེགས་ཀྱི་སྐད་གྲགས་ཆེ་བའི་བཟོས་བཞག་ཡོད་འདི་ས་ ཡིན་གྱི་རེད་ལབ་ཡོད། ད་དེ་དངོས་གནས་ཡིན་དང་མེད་དང་དེ་ཚོ་ཚང་མ་ལ་ཉམས་ཞིབ་བྱེད་དགོས་ཀྱི་རེད། ང་རང་གི་བསམ་ཚུལ་ད་ག་རང་རེད་ཞུ་ཡིན། ལགས་སོ། Yeah. Also, the fact that they built dams there, it disrupts the ecosystem. There's like aquatic nature there, fishes living there. A lot of people depend on those animals for food. The whole ecosystem gets disrupted. Secondly, in order to build a dam, you have to deforest that place. Deforestation means changing the landscape from a natural habitat to artificial one by cutting trees down in order to make space to build a dam. And this is a habitat loss for a lot of animals. And in such a habitat, there is a lot of food growing for human beings. Then also the water quality declines, which is also bad for the people living there. And the temperature of the water can change, the flow of the water can change. And dams are also a reason for, like, earth erosions, for landslides, for a lot of natural catastrophes, for earthquakes. The reason why Tibet has been suffering from earthquakes is also a huge part plays the dams. Yeah. Yeah. Dams and deforestation ར། Yeah. Dams རྒྱབ་པའི་གི་ཆེད་དུ་ད་འདི་ཤིང་འདི་ག་ཡ་ག་འདི་འདི་དོ། ཨ་ནི་ས་འདི་འཇུ་ཉེ་འཇོ་ར་ཡག་པོ་བྱེད་ནི་འཇུ་ཉེ་འདི་ཚོ་ཤིང་འདི་ཚོ་ར། བྱས་ཙང་ཤིང་འདི་ཚོ་ཕར་རྩ་བ་འདི་ཚོ་མེད་བྱེད་དུས་ཙམ་པ་ལ་ས་འདི་ཚོ་གོམ་བགྲོད་རྒྱག་ཡ་མེད་ལས་ལམ་ཆགས་དུས་ལེན་སི་ལའིཌ་ལབ་ཡ་རེད་བྱས་ཙང་། ནས་འདི་གང་ལ་གང་ལྟར་དུ་ཕྱིན་ནས་མ་ས་ལས་ཤ་ད་གང་ལྟར་མང་ལྟར་བོད་ནང་ལོགས་ལ་ང་རང་ཚོ་གི་ཁོར་ཡུག་འཕྲོ་བརླག་བཏང་ནས་རྙོག་དྲ་མང་པོ་ཆགས་ནས་དེ་ཚོ་ཚང་མ་སྐྱབས་ཁུངས་རེད་དང་ཡང་མིན་སྐྱབས་རྩ་རུ་དེ་ཚོ་རེད་ཞུ་ཡ་ཡིན། བྱས་ཙང་ཨ་ནི་རྒྱ་མི་གཞུང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་སུ་ཡོད་པ་ཡིན་ན་ཡང་འདི་ངེད་ཀྱི་སྐྲ་ཆེན་པོ་ཚེ་བརྟན་ཆོས་སྒྲོན་གྱི་སྐྲ་ཆེན་པོ་ད་ཅི་ན་ན་རྒྱ་མི་དེ་བོད་མི་མང་དང་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དགྲ་རེད་ར། བྱས་ཙང་དེ་ནས་རྒྱ་མི་སྡུག་ཅག་བྱེད་དགོས་རེད། ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་བྱེད་པ་ཡིན་ན་ཨ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དགྲ་ཆགས་འགྲོ་འདུག་ཞེས་འདི་ཡག་པོ་མ་རེད་ཞུ་བ་ཡིན། མཚམས་བཞག་གི། དེ་འདྲ་ཡིན། You're welcome. ལགས་སོ་ལགས་སོ། ད་ང་ཚོ་དེ་སུབ་བཟོས་ཀྱི་ཆུ་དེ་བསྐོལ་ནས་བཞག་ཡོད། འདིའི་སྒང་ལ་བཅས་ལ་ཡང་ངོ་སྤྲོད་དེ་ཚོ་བཞག་ཨ་ནི་མོག་མོག་ཞིམ་པོ་བྱེད་ཀྱི་འདུག་ཟ་ནི་སང་ཉིན་ནས་ང་ལས་ཀ་འགོ་ཚུགས་ཡོད་ད། ང་རང་ནས་སང་ཉིན་འདི་ག་ལ་སང་ཉིན་ཉི་མ་དང་པོ་ལས་ཀ་དང་རྒྱ་གར་ནས་ཉི་མ་དང་པོ་ལས་ཀ་སང་ཉིན་དེ་མཚན་ལས་ཀྱི་ཁེལ་སོང་། ཨ་ནི་མཚན་ལས་ན་བཅས་སང་ཉིན་ཉི་མ་གཉིས་མཚན་ལས་བྱས་དེ་ནས་ཡང་ཉིན་མའི་འགྲོ་ཕྱིན་ནས་ཐོན་ལས་ཕྱིན་བསྡད་ཡིན་པ། ཨ་ནི་གནས་ཚུལ་བཟང་པོ་དེ་འདྲ་ཁ་ཤས་ཁ་ཤས་ཅིག་ཨིན་ཊར་ནེཊ་ནང་གོ་ཡས་འདུག་ཨིན་ཊར་ནེཊ་ནང་ལོགས་ལ་རྙོག་དྲ་ལངས་མཁན་གྱི་སྐྱེ་དམན་གཅིག་གི་ཡུ་ཊུབ་ཆེ་ནལ་འདི་ཊི་བེ་ཊན་ཚེ་རིང་གིས་མེད་པ་བཟོས་འདུག་ལ་ས་ཡང་དེ་ལ་དགའ་བསུ་ཡོད་ཞུ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡིན། རྗེས་སུ་ཡི་རང་ཡོད་ཞུ་ཡིན། ང་རང་ཆུ་ཁ་ཆུ་གི་རེད། མོག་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 ཅེས་ཟ་མཁན་ཚོ་ལ་ཁ་ཆུ་གི་རེད། ལགས་སོ་ལགས་སོ། ཨ་ནི་ང་ཚོ་མཚམས་བཞག་གི་ར། ཨོ་ཁེ། ཨ་ནི་ཀོ་མེན་ཊི་མ་ཐུག་གི་ཚང་མ་ལ་དགོངས་པ་ཞུ་ཡིན། ཨ་ནི་མང་པོ་འགྲོ་ཅིག་འདུག་པ་ཁྱེད་རང་ཀོ་ཐུག་ནས་ཁྱེད་རང་ང་ཚོ་ད་ལྟ་ངོ་སོ་གོ་ར། ད་ད་ད་ཁྱེད་རང་ཚོ་ཚང་མ་མོག་མོག་གི་མཁས་པ་རེད། མོག་མོག་གཅིག་ནས་གཅིག་ཡག་པ་བཟོ་གི་འདུག་ང་ཚོ་མོག་མོག་དེ་མོག་མོག་བཟོ་ཡ་ལ་ང་ཚོ་མི་གསུམ་མི་གསུམ་དགོས་རེད་ད། Three people མོག་མོག་བཟོ་ཡ། ག་འདྲས་བཟོས་ཚར་ཡོད་མ་རེད། ཕལ་ཆེར་ང་ཚོ་ཁ་བརྡ་མང་པོ་བཤད་བསྡད་ར། ཡིན་ན་ཡང་ག་རེ་མ་རེད། སེམས་ལ་ཡག་པོ་ཚང་མ་ཞུ་ཡིན། ཨ་ནི་བོད་རྒྱལ་ལོ། བོད་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། Bye bye. Bye bye. ཚེ་རིང་ཚང་མ་ལ་མགྱོགས་པོ་མཇལ་ཡོང་། Bye bye. Bye bye. སྐུ་ཚེ་རིང་སྐུ་ཚེ་རིང་སྐུ་ཚེ་རིང་།